སྐྱབས་ཡུལ་དགེ་འདུན་པ་རྣམ་པ་དང་། གོང་ས་མཆོག་གི་མཐོ་སློབ་ཀྱི་སློབ་སྤྱིས་མཚོན་པའི་དགེ་རྒན་ལས་བྱེད། བརྩེ་བའི་སློབ་ཕྲུག་ཚང་མ་ལ་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཟླ་བ་སློབ་སྤྱི་མཆོག་ནས་འདས་པའི་ཧ་ལམ་ལོ་གཉིས་ཡས་མས་ཅིག་གི་ནང་ལ་ང་འདིར་ཅིག་ཡོང་དགོས་རེད། དགེ་རྒན་སློབ་ཕྲུག་ཚོ་ལ་བགྲོ་གླེང་དང་གཏམ་བཤད་དེ་བྱས་ན་ཡག་པོ་འདུག་ཟེར་ཐེངས་མང་པོ་བཀའ་གནང་སོང་། བར་ལམ་དུས་ཚོད་ལྟ་བུ་ལ་མ་འགྲིག་བྱས། ཁོ་འདུག་འདུག་ཟེར་རྒྱུན་རིང་པོ་ཅིག་བསྡད་པ་རེད། ཁ་སང་ཉིན་ཤས་བཅར་ཐེངས་རྒྱུ་དྲན་གསོ་གནང་ཡིན་ཙང་། ད་ད་རེས་དེ་ཐོག་མ་ཐུག་ཡོང་ཡ་ལ་ཡ་འདྲ་འདྲ་ཅིག་ཟེར་ན། དེ་ཐོག་ལ་ཟེར་བཀའ་གནང་སོང་སྟེ། དེ་ངས་ལས་རིམ་གྱི་དུས་ཚོད་ཟེར་དུས་སྐབས་ད་བདུན་ཕྲག་གཅིག་ཐོན་ཡ་དེ་ཁག་པོ་རེད་ཤག་དེ་ཡིན་ཙང་ད་ད་རེས་དེ་ཉི་མ་གཉིས་གསུམ་ཅིག་བཅར་ཡ་གོ་སྐབས་བྱུང་བ་དེ་ང་རའི་སྔ་ནས་བཅར་འདོད་ཡོད་པ་དང་། ད་རེས་དུས་ཚོད་དང་འགྲིག་པ་དེ་དགའ་པོ་བྱུང་། ད་ད་རེས་ང་རང་ཚོའི་བརྗོད་གཞི་འདི་གོང་ས་མཆོག་གི་གཟིགས་རྒྱང་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གཉིས་པོ་དེ་རེད། ད་འདི་གཉིས་ཆ་ལ་བརྗོད་གཞི་ཧ་ཅང་གི་གཞི་རྒྱ་ཆེན་པོ་རེད། ད་སྤྱིར་བཏང་ཁྱེད་རང་ཚང་མ་ལ་མཐོ་རིམ་སློབ་སྦྱོང་གནང་མཁན་ཡིན་དུས་སྐབས་ལ་རྩ་བའི་རྒྱབ་ལྗོངས་ཀྱི་གནས་ཚུལ་ཚོ་ག་ལ་གང་འཚམ་ཤེས་ཀྱི་ཡོད་ཤེས་བྱ་རེད། དེ་འདྲ་ཡིན་ཙང་རྣམ་དཔྱོད་ཅན་ལ་ཕྱོགས་ཙམ་ཅིག་གསུངས་པ་ནང་བཞིན། ངས་ད་མདོར་བསྡུས་མདོར་བསྡུས་བྱས། བརྗོད་གཞི་འདི་གཉིས་ཀྱི་རྩ་བའི་དགོངས་པ་དང་དགོས་པ་གཙོ་བོར་བྱས་ནས་མདོར་བསྡུས་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གཟིགས་རྒྱང་ཟེར་ཡ་དེ། ད་གོང་ས་མཆོག་གིས་སྤྱིར་སེམས་ཅན་ཐམས་ཅད་དང་། ལྷག་པར་དུ་འགྲོ་བ་མིའི་སྐྱེ་འགྲོ། དེའི་ནང་ནས་ད་ལྟ་ང་རང་ཚོ་ས་ཡི་གོ་ལ་འདིའི་ཐོག་ལ་གནས་པའི་འགྲོ་བ་མི་རིགས་དེ་ཚོའི་མ་འོངས་པའི་མདུན་ལམ་གྱི་ཐོག་ལ་གཟིགས་ཚུལ་ག་རེ་ཡོད་དེ་གསུང་གི་ཡོད་རེད་བསམ་འདུག་གཟིགས་རྒྱང་ཟེར་བའི་ཚིག་དེ་ང་ཚོ་ཆ་ཅན་རྒྱུན་སྤྱོད་དུ་ཡོད་པའི་ཐ་སྙད་ཅིག་མ་རེད་དེ། ད་ལྟའི་བྲིས་པའི་བསམ་ཚུལ་རབ་དེ་གོང་ས་མཆོག་གིས་སྤྱིར་སྣོད་བཅུད་གཉིས་ཀ་དང་། ལྷག་པར་དུ་བཅུད་ཀྱི་སེམས་ཅན་གྱི་མ་འོངས་པའི་གནས་བབ་སྐོར་ལ་གཟིགས་ཚུལ་ག་རེ་ཡོད་པ། དེའི་སྐོར་ལ་ཡིན་གྱི་རེད་བསམ་འདུག་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ། གོང་ས་མཆོག་གིས་འདས་པའི་ལོ་མང་པོའི་ནང་ནས། སྤྱིར་འགྲོ་བ་ཐམས་ཅད་དང་། ལྷག་པར་དེང་རབས་ནུབ་ཕྱོགས་པའི་སྤྱི་ཚོགས་ལ་གཙོ་བོར་དམིགས་ནས་གསུངས་པ་ཞིག་རེད། ད་དེའི་སྐོར་ལ་བར་ལམ་སྒྲོམ་གཞིའི་ནང་སློབ་ཚན་རེ་མང་པོ་བཟོས་ཟིན་པ་ཡིན་ཙང་། ཕྲན་བུ་སྟབས་བདེ་བ་ཡོད་རེད་བསམ་འདུག་སྤྱིར་བཏང་སེམས་ཅན་གྱི་ཁམས་ཐོག་མ་མེད་པ་རེད། འཁོར་བའི་རྒྱུན་དེ་ཐོག་མ་མེད་པ་རེད། ད་འཁོར་བའི་རྒྱུན་ཐོག་མ་མེད་པ་ཙམ་དུ་མ་ཟད་པའི་ འདོད་ཚུལ་ཡོད་རེད། ཐ་མ་ཡུལ་བའི་འདོད་ཚུལ་ཡོད་རེད། གང་ལྟར་གང་ཟག་བྱེ་བྲག་པ་ལ་བལྟས་ན། འཁོར་བའི་རྒྱུན་ཐ་མ་ཡོད་རེད་དེ། སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན། འཁོར་བའི་རྒྱུན་ཐ་མ་ཡོད་དམ་མེད། སྔོན་གྱི་མཁས་པ་རྣམས་ཀྱིས་རྩོད་གཞི་ཞིག་རེད། དེ་གསལ་པོ་བྱས་ནས་ལབ་ཐུབ་ཡ་དཀའ་པོ་རེད། འཁོར་བའི་རྒྱུན་འདི་ག་རེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་རེད་ཟེར་ན། འཁོར་བ་ལ་གནས་པའི་གང་ཟག་དེ་ཚོའི་རྒྱུད་ཀྱི་ལས་དང་ཉོན་མོངས་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། གང་ཟག་གི་རྒྱུད་ཀྱི་ལས་དང་ཉོན་མོངས་པ་ཟེར་ཡ་དེ། མ་རིག་པ་ལ་བརྟེན་ནས། དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་དུ་མ་མཐོང་བ་བྱས། དེ་མ་རིག་པ་ལ་བརྟེན་ནས་ཡོང་བསྡད་པ་ཅིག་རེད། མཚན་ཉིད་པའི་སྐད་ཆ་དང་བཅས་པ་ཡིན་ན། རྟེན་འབྲེལ་ཡན་ལག་12་སྒོ་ནས། འཁོར་བ་འབྱུང་ལྡོག་གི་རིམ་པ་བཤད་དུས་སྐབས་ལ་ཡ། དང་པོ་དེ་ཐོག་མའི་མ་རིག་པ་ཟེར། དེ་ཐོག་མའི་མ་རིག་པ་དེ་འཁོར་བའི་རྩ་བ་ལ་ཐུག་པ་རེད། མ་རིག་པ་ག་འདྲས་བྱས་ནས་ཡོང་བ་རེད་ཟེར་ན། དངོས་པོའི་གནས་ལུགས་མ་མཐོང་བའི་དབང་གིས་ཡོང་གི་ཡོད་རེད། དངོས་པོའི་གནས་ལུགས་མཐོང་དང་མ་མཐོང་ཟེར་ཡ་དེ། དངོས་པོའི་སྣང་ཚུལ་དང་དངོས་པོའི་གནས་ཚུལ་གཉིས་པོ་དེ་མི་མཐུན་པ་རེད། ཡོད་པའི་ཆོས་ག་འདྲས་ཕྱིན་པ་ཡིན་ནའི། དེ་ང་རང་ཚོའི་བློ་ལ་སྣང་བའི་ཚུལ་ཅིག་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དབང་པོའི་ཡུལ་དུ་གྱུར་པའི་ཆོས་ཅིག་ཡིན་པ་ཡིན་ན། རང་རང་སོ་སོའི་ཐུན་མོང་མ་ཡིན་པའི་རྣམ་པ་དེ་ཚོའི་མི་འདྲ་བ་རེ་རེ་ཡོད་རེད། ད་ནང་བཞིན་ཡིད་ཀྱི་ཡུལ་དུ་གྱུར་པའི་ཆོས་ཅི་ཞིག་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། དེ་ཁོ་རང་བདེན་འཛིན་མ་སྤངས་པའི་གང་ཟག་གི་འཆར་ཚུལ་དེ། ཁོ་རང་རང་གི་གནས་ལུགས་ངོ་མ་དེ། གནས་ཚུལ་ངོ་མ་དེ་ཆགས་ཀྱི་ཡོད་རེད་པས་ཟེར་ན། ཆགས་ཀྱི་ཡོད་མ་རེད། གནས་ཚུལ་ཇི་བཞིན་མ་མཐོང་བའི་དབང་གིས། གང་ལྟར་སྣང་ཚུལ་དེ་གནས་ཚུལ་ཡིན་པ་ལ་བཟུང་ནས་འགྲོ་ཡ་དེ། ཨ་བ་དེ་གང་ཟག་ལྟ་བུར་མཚོན་ན། གང་ཟག་རང་ཉིད་རང་ལ་ཟེར་སྣང་བ་ལྟར་གྲུབ་པར་འཛིན་པ་དེ་གང་ཟག་གི་བདག་འཛིན་ཟེར་བ་རེད། ཕྱིའི་དངོས་པོ་རྣམས་ཡང་ཇི་ལྟར་རང་གི་བློ་ལ་སྣང་བ་ལྟར་གྲུབ་པར་འཛིན་པ་དེ། སྣང་ཚུལ་དང་གནས་ཚུལ་མཐུན་པར་འཛིན་པ་དེ་ཆོས་ཀྱི་བདག་འཛིན་ཟེར་བ་རེད། དེ་གཉིས་ལ་བརྟེན་ནས་བདག་དང་གཞན་གྱི་ཁྱད་པར་ཕྱེ་དགོས་པ་རེད། བདག་གཞན་གྱི་ཁྱད་པར་ཕྱེ་བ་ལ་བརྟེན་ནས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ཟེར་ཡག་གི་ཆགས་སྡང་གཉིས་དེ་ཕྱེ་ཡོད་པ་རེད། ཆགས་སྡང་གཉིས་ལ་བརྟེན་ནས་ལས་དགེ་བའམ་མི་དགེ་བ་ཅི་རིགས་པ་བསགས་བྱས། དེའི་དབང་གིས་འཁོར་བའི་གནས་ལ་བདེ་འགྲོ་དང་ངན་འགྲོའི་སྐྱེ་བ་ཡང་ནས་ཡང་དུ་ལེན་བྱས། ད་འཁོར་བའི་མཐའ་མ་རྫོགས་ཡ་དེ། འཁོར་བའི་རྩ་བ་ཉོན་མོངས་པ་དེ་མ་སྤངས་པའི་དབང་གིས། ཉོན་མོངས་པ་སྤང་ཡ་ལ་ཡ། དེའི་རྩ་བ་མ་རིག་པའི་ཞེན་ཡུལ་སུན་ཕྱུང་དགོས་ཡ་དང་། མ་རིག་པའི་ཞེན་ཡུལ་སུན་ཕྱུང་བའི་ཆོས་ཀྱི་དེ་ཁོ་ན་ཉིད་རྟོགས་པའི་བློ་གཅིག་བློ་ལ་སྐྱེས་སོང་ན། དེའི་དབང་གིས་མ་རིག་པ་སུན་ཕྱུང་ནས། ཨ་ནི་འཁོར་བ་ལྡོག་པའི་རིམ་པ་དེ་འདུ་བྱེད་ནས་ཡོང་བ་རེད། དེ་འདྲའི་སོང་ཡིན་ཙང་། ཇི་སྲིད་ཀྱི་བར་དུ་ལས་ཉོན་གྱི་གཞན་དབང་དུ་གྱུར་པའི་སྐྱེ་འགྲོ་ཡོད་ཕྱིན་ཆད་ལ། དཀའ་ངལ་ཕྲན་བུ་ཕྲན་བུ་ཅིག་ཡོང་ཡ་དེ་ལྡོག་ཏུ་མེད་པ་རེད། ཆགས་སྡང་ཡོད་པ་ཡིན་དུས་སྐབས་ལ། འགལ་ཟླ་ཡང་ཡོང་གི་རེད། རྩོད་གླེང་ཡང་ཡོང་གི་རེད། འཚེ་བ་ཡང་ཡོང་གི་རེད། དཀའ་ངལ་ཅི་རིགས་པ་ཅིག་ཡོང་སྲིད་པ་ཞིག་རེད། ཡིན་ན་ཡང་། འཇིག་རྟེན་སོ་སོའི་བསྐལ་པ་ཆགས་པའི་རིམ་པའི་དབང་དུ་བྱས་པ་ཡིན་ན། བསྐལ་པ་ཐོག་མར་ཆགས་པའི་སྐབས་ལ། སྐྱེ་འགྲོ་དེ་ཚོ་རང་བཞིན་གྱིས་ ཉོན་མོངས་ཆུང་བ་ཡོད་རེད། རང་བཞིན་གྱི་ཉོན་མོངས་ཆུང་བ་དེ། བདག་འཛིན་མེད་པའི་དབང་གིས་བྱུང་བ་རེད་པས་ཟེར་ན་དེ་མ་རེད། ཉོན་མོངས་ཀྱི་རྒྱུ་རྐྱེན་ཉུང་བ་ཡོད་རེད། ཉོན་མོངས་མངོན་གྱུར་བ་སྐྱེ་ཡག་གི་ཡུལ་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ། དེ་བྱས་དེ་ཉུང་བ་ཡོད་རེད། ཉོན་མོངས་སྐྱེ་བའི་ཡུལ་ཡང་ཡང་འགྲོ་བ་མིའི་སྤྱི་ཚོགས་ཀྱི་མདུན་སླེབས་ཀྱི་ཡོད་མ་རེད། ཤུགས་ཆེན་པོ་སླེབས་ཀྱི་ཡོད་མ་རེད། དེའི་དབང་གིས་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་ཉུང་བ་ཡོད་རེད། ཕྲ་རྒྱས་འཕངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ཚང་བའོ་ཟེར་ནས་གསུངས་པ་ལ་བརྟེན་ནས། ཉོན་མོངས་མངོན་གྱུར་བ་རགས་པ་དེ། ཐོག་མར་འཇིག་རྟེན་ཆགས་པའི་སྐབས་ལ་ཉུང་བ་ཡོད་རེད། དེ་ཡིན་ཙང་འཇིག་རྟེན་གྱི་ད་ལྟ་ང་རང་ཚོ་ས་ཡི་གོ་ལ་འདིའི་ནང་ཐོག་ལ་གནས་པའི་འཇིག་རྟེན་འདི་ལྟ་བུ་མཚོན་པ་ཡིན་ན་ཡང་། ག་དུས་ཆགས་པ་རེད། དེ་སྔོན་མ་ག་དུས་འཇིག་པ་རེད། ད་དེ་བྱས་དེ་ཚན་རིག་པ་དང་མངོན་པའི་གཞུང་ནས་བཤད་པ་ཚོ་གང་ག་གཅིག་པ་གཅིག་པ་རེད་ཅིག་རེད། ད་ཁོ་དུས་ཡུན་ངེས་ཅན་ཅིག་ནང་བྱུང་བ་ཅིག་རེད། ཐོག་མར་འཇིག་རྟེན་འདི་ཆགས་པའི་སྐབས་ལ་ཡང་རྫོགས་ལྡན་གྱི་དུས་ཟེར་བ་རེད། རྫོགས་ལྡན་གྱི་དུས་ཟེར་ཡ་དེ། ཕལ་ཆེར་མི་དགེ་བ། རྩ་བའི་མི་དགེ་བ་བཞི་ཆ་ཚང་མེད་པའི་སྐབས་ལ་ཡ་རྫོགས་ལྡན་གྱི་དུས། སྲོག་གཅོད་པ་དང་། མ་བྱིན་པ་ལེན་པ་དང་། རྫུན་སྨྲ་བ་དང་། འདུལ་བ་ལ་ལོག་པར་གཡེམ་པ། དེ་ཚོ་རང་བཞིན་གྱིས་སྐྱེ་འགྲོའི་ནང་ལ། ལྷག་པར་དུ་མིའི་སྤྱི་ཚོགས་ཀྱི་ནང་ལ་མེད་པ་རེད། ད་དེ་ནས་རིམ་པས་དུས་ཀྱི་ཉམས་ཆག་ལ་བརྟེན་ནས། དེའི་ནང་ནས་མི་དགེ་བ་གཅིག་བྱུང་བའི་རྗེས་ལ་ཡ་ཨ་ནི་གསུམ་ལྡན་གྱི་དུས། དེ་ནས་མི་དགེ་བ་གཉིས་བྱུང་བའི་རྗེས་ལ་ཡ་གཉིས་ལྡན་གྱི་དུས། ད་མི་དགེ་བ་བཞི་ཆར་ལ་བྱུང་བའི་རྗེས་ལ་ཡ་ནི། རྩོད་ལྡན་གྱི་དུས། སྙིགས་མ་ཡང་ཟེར་གྱི་རེད། ད་ད་ལྟའི་གནས་སྐབས་ལ་ཡ་སྙིགས་མ་ལྔ་བདོ་བའི་དུས་ཆགས་པ་ཡིན་ཙང་། འགྲོ་བ་དེ་ཚོའི་ཉོན་མོངས་དེ་ཧ་ཅང་གི་རགས་པ་ཞིག་ཆགས་བསྡད་ཡོད་རེད། ཉོན་མོངས་རགས་པ་ཆགས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཉོན་མོངས་སྐྱེ་བའི་ཡུལ་བསམ་བརྗོད་ལས་འདས་པ་ཅིག་མདུན་ལ་ཉི་མ་རྟག་པར་སླེབས་ཀྱི་ཡོད་རེད། དེའི་དབང་གིས་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་ཡང་ཡང་སླེབས་ཀྱི་ཡོད་རེད། དེའི་དབང་གིས་ཨ་ནི་རགས་པའི་ཉོན་མོངས་ཤུགས་ཆེན་པོ་སྐྱེ་ཡག་གི་དུས་ཚོད་ཅིག་སོང་ཡིན་ཙང་། ད་སྤྱིར་སྐྱེ་འགྲོ་ཡོངས་དང་ལྷག་པར་འགྲོ་བ་མིའི་རིགས་ལ་ཡ་དཀའ་རྙོག་གི་གནས་ཚུལ་བསམ་བརྗོད་ལས་འདས་པ་ཅིག་ཡོད་པ་དེ། ད་ང་ཚོས་སྒྲུབ་བྱེད་བཀོད་མི་དགོས་པར་རང་རང་སོ་སོའི་མངོན་སུམ་གྱི་ཡུལ་དུ་བྱེད་པ་དེ་ཆགས་བསྡད་ཡོད་དུས་སྐབས་ལ་དེ་ཐོག་བཤད་པ་རྒྱག་དགོས་གལ་ཡོད་མ་རེད་བསམ་འདུག་ལྷག་པར་དུ་ཡང་ད་ལྟའི་སྐྱེ་འགྲོའི་དཀའ་ངལ་དེ་སྐྱེ་འགྲོ་ཟེར་ལབ་པའི་སྐབས་ལ་ཡ། མི་རྐྱང་རྐྱང་ལ་ཟེར་གྱི་ཡོད་མ་རེད། ས་ཡི་གོ་ལ་འདིའི་སྟེང་གནས་པའི་སྲོག་ལྡན་གྱི་དངོས་པོ་ཡོངས་སུ་རྫོགས་པ་དེ་སྐྱེ་འགྲོའི་ཁོངས་སུ་གཏོགས་པ་རེད། དེ་བཅས་ཚང་མ་ལ་ད་ལྟའི་གནས་སྐབས་ལ་དཀའ་རྙོག་གི་གནས་སྟངས་ཞེ་དྲག་གི་ཚབས་ཆེན་པོ་ཞིག་ད་མ་འོངས་པ་ལ་ཡང་དུས་ཡུན་རིང་པོ་གཅིག་གི་བར་དུ་ས་ཡི་གོ་ལ་འདིའི་སྲོག་ལྡན་གྱི་སེམས་ཅན་འཚོ་བའི་གནས་ལ་རུང་བ་ཅིག་བསྡད་ཀྱི་རེད་པས། མི་རུང་བ་ཅིག་ཆགས་འགྲོ་གི་རེད་པས། གང་ག་ཤི་འགྲོ་གི་རེད་པས། དེའི་གནས་སྟངས་ཅིག་ད་འབྱུང་འགྱུར་གྱི་གནས་སྟངས་དེ་སྲོག་ཆགས་འཚོ་ཐུབ་དང་མ་ཐུབ་ཀྱི་དྲི་བ་སླེབས་ཡག་སྐབས་ཅིག་ལ་སླེབས་བསྡད་ཡོད་རེད། དེ་འདྲའི་གི་གནས་ཚུལ་དེ་སྤྱིར་བཏང་རྫོགས་ལྡན་ནས་གཉིས་ལྡན་དང་གསུམ་ལྡན་དང་རྩོད་ལྡན་ལ་མར་རིམ་པས་བྱས་ཡོང་བ་དེ་ད་ལོ་བྱེ་བ་མང་པོའི་བྱུང་རིམ་ཅིག་ནང་ནས་ག་ལེ་ག་ལེ་མར་ཉམས་བྱས་ཡོང་བ་རེད། དེ་འདྲ་བའི་ལོ་བྱེ་བ་མང་པོའི་བྱུང་རིམ་གྱི་ནང་ཉམས་ཆག་ཕྱིན་པའི་མགྱོགས་ཚད་དེ་དང་། ད་ལྟའི་2020ནས་བརྩིས་པའི་ ལོ་200་ལྷག་ཅིག་རིང་གི་ཉམས་ཆག་གི་མགྱོགས་ཚད་ཡིན་པ་ཅིག་བསྡུར་གི་ཡིན་ན། ད་ལྟའི་ལོ་200་ལྷག་ཅིག་ནང་ལ་ཕྱིན་པའི་འཇིག་རྟེན་གྱི་ཉམས་ཆག་དེ། འདས་པའི་ལོ་བྱེ་བ་མང་པོའི་ནང་ལ་གློ་བུར་དུ་མ་བྱུང་བ་ཅིག་རེད། ག་ལེ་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 ཉམས་ཆག་ཕྱིན་པ་མ་གཏོགས་གློ་བུར་ཅིག་ལ་ཡ་ཉམས་ཆག་དེ་ཕྱིན་ཡོད་མ་རེད། ད་འདས་པའི་ལོ་200། མང་ན་200 30 40། དེ་འདྲའི་ཅིག་གི་རིང་ལ་ཡ། མིའི་སྤྱི་ཚོགས་ཀྱི་ནང་ལ་བསམ་རྒྱུ་ལས་འདས་པའི་འགྱུར་བ་ཕྱིན་པ་རེད། མིའི་སྤྱི་ཚོགས་ཀྱི་ནང་ལ་བསམ་རྒྱུ་ལས་འདས་པའི་འགྱུར་བ་དེ། མིང་ར་བཏགས་པ་ཡིན་ན་ག་རེ་རེད་ཟེར་ན། ཚན་རིག་དང་འཕྲུལ་ལས་ཟེར་དེ་རེད། ཚན་རིག་གིས་གནས་ཚུལ་མང་པོ་ཞིག་གསར་དུ་རྙེད། ཨ་ནི་ཚན་རིག་ཡར་རྒྱས་ཕྱིན། ཚན་རིག་ཡར་རྒྱས་ཕྱིན་པ་དེ་ལ་བརྟེན་ནས་འཕྲུལ་ལས་བྱུང་། Science and Technology ཟེར་དེ་མཉམ་དུ་མཉམ་དུ་ལྟ་གྲུབ་བརྡ་འཕྲིན་བཟོས་པ་རེད། འཕྲུལ་ལས་ཡར་རྒྱས་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་མིའི་སྤྱི་ཚོགས་ལ་ག་རེ་བྱུང་བ་རེད་ཟེར་ན། དགོས་མཁོ་ལས་ལྷག་པའི་དངོས་པོ་བཟོ་སྐྲུན་བྱེད་ཡག་གི་ནུས་པ་དེ་རྙེད་པ་རེད། ཚན་རིག་དང་འཕྲུལ་ལས་ཡར་རྒྱས་མ་ཕྱིན་པའི་གོང་ལ་མིའི་སྤྱི་ཚོགས་དེ་ག་འདྲ་བྱུང་བ་རེད་ཟེར་ན། རང་རང་སོ་སོའི་དགོས་མཁོ་དེ། མི་ཚེ་གཅིག་གི་འཚོ་བ་སྐྱེལ་ཡག་གི་དགོས་མཁོ་ལ་ཡ། ཁ་ལག་དགོས་ཀྱི་ཡོད་རེད། དུག་ལོག་དགོས་ཀྱི་ཡོད་རེད། ཁང་པ་དགོས་ཀྱི་ཡོད་རེད། སོ་ནམ་གྱི་ཡོ་བྱད་དགོས་ཀྱི་ཡོད་རེད། དེ་དང་དེ་བཞིན་གྱི་ད་འཚོ་བའི་ཡོ་བྱད་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་ཚང་མ་ལག་པས་བཟོ་གི་ཡོད་རེད། ལག་པས་བཟོ་བའི་སྐབས་ལ་ཡ་མིའི་དགོས་མཁོ་ཇི་ཙམ་ཡོད་པ་དེ་ཏག་ཏག་འདང་ངེས་ཅིག་བཟོ་ཐུབ་པ་མ་གཏོགས། དེ་ལས་མང་བ་ཅིག་བཟོ་གི་ཡོད་མ་རེད། བཟོ་ཐུབ་ཀྱི་ཡོད་མ་རེད། རྒྱ་གར་ནང་ད་ལྟ་ནས་བརྩིས་པའི་ལོ་150་གོང་དེ་བ་ལ་ཡང་ད་ཁོང་དགོངས་པ་རྫོགས་ཚར་སོང་། རྒྱ་གར་གྱི་ཉམས་ཞིབ་པ་ཅིག་ཡོད། ང་ཚོ་ད་མགོ་རུ་གཅིག་མགོ་རུ་ཟེར་ལབ་རེད། ཁོང་གི་གྲོང་གསེབ་ཀྱི་གནས་སྟངས་ཉམས་ཞིབ་བྱེད་པའི་སྐབས་ལ་ད་ནས་བརྩིས་པའི་ལོ་150་ཙམ་གོང་ནས་ཡང་རྒྱ་གར་གྱི་གྲོང་གསེབ་ཚང་མའི་ནང་གྲོང་གསེབ་དེའི་ནང་གནས་པའི་མི་དེ་ཚོས་དགོས་མཁོ་དངོས་པོ་གང་ཡང་གྲོང་གསེབ་གཞན་པ་ནས་འཁྱེར་ཡོང་ནས་ནང་འདྲེན་བྱེད་དགོས་ཀྱི་ཡོད་མ་རེད། འདི་ནང་ལ་ཐོན་པའི་དངོས་པོ་གང་ཡང་ཕྱི་ལོགས་ལ་ཕར་ཕྱིན་ནས་ཕྱིར་ཚོང་བྱེད་དགོས་ཀྱི་ཡོད་མ་རེད། གང་ལྟར། ཚེམ་བུ་བ་ཡིན་ནའི་རེད། ཨང་གོག་བཟོ་མཁན་ཡིན་ནའི་རེད། རྫ་མ་བཟོ་མཁན་ཡིན་ནའི་རེད། སྨན་པ་ཡིན་ནའི་རེད། ཁང་པ་རྒྱག་མཁན་ཡིན་ནའི་རེད། ཞིང་ཁ་བཏབ་མཁན་ཡིན་ནའི་རེད། ཚང་མ་ལོ་གྲོང་གསེབ་དེའི་སྤྱི་ཚོགས་ཀྱི་ནང་གི་མི་རང་རང་སོ་སོའི་ཆེད་ལས་ཀྱི་ངོ་བོ་ལ་བྱེད་ཀྱི་ཡོད་རེད། ད་ནང་བཞིན་ཁོ་ཚོའི་འཚོ་བ་དེ་དེ་ཐོག་ནས་ལས་སླ་པོ་ཅན་ཆོད་འགྲོ་བ་རེད། ལྷག་མ་ཡང་གང་ཡང་ཡོད་མ་རེད། ད་འཕྲུལ་ལས་ཡར་རྒྱས་ཕྱིན་པའི་རྗེས་ལ་ཡ། དེ་ཚོ་ཚང་མ་ལ་མང་པོ་ཞེ་པོ་ཅིག་ཐོན་སྐྱེད་བྱེད་ཡག་གི་ནུས་པ་དེ་མི་ལ་རག་པ་ཡིན་ཙང་། སོ་སོའི་གྲོང་གསེབ་ནང་ལ་དགོས་ཡག་གི་གནས་ཚུལ་མང་པོ་ཞེ་པོ་ཅིག་གིས་རང་གིས་ཐོན་སྐྱེད་མ་བྱས་པ་བྱས་ཕྱི་ལོགས་ནས་ཚུར་ལེན་དགོས་ཡག་དང་། རང་གིས་ཐོན་སྐྱེད་བྱས་པ་སོ་སོའི་གྲོང་གསེབ་ཀྱི་ནང་ཆ་ཚང་བེད་སྤྱོད་མ་ཐུབ་པ་ཡིན་ཙང་ཕྱི་ལོགས་ལ་ཕར་འཚོང་དགོས་ཡག་དང་། དེའི་དབང་གིས་ཕན་ཚུན་ལ་འགྲུལ་བཞུད་དེ་ཞེ་པོ་ཅིག་མང་རུ་འགྲོ་དགོས་ཡག་ད་འགྲུལ་བཞུད་དེ་ག་ཚོད་མགྱོགས་མགྱོགས་བྱས་པ་ཡིན་ཙང་ཐོག་མ་གླང་གོག་སྒ་ཁྲིད། དེ་ནས་ཡར་རྟ་སྒ་ཁྲིད། དེ་ནས་རིམ་པས་བྱས་ནས་སྣུམ་འཁོར། དེ་ནས་རིམ་པས་བྱས་ནས་མེ་འཁོར། ཨོ་ཏོ་ཟེར། དེ་ནས་རིམ་པས་བྱས་ནས་གནམ་གྲུ་ལ་སོགས་པའི་ད་གནས་ཚུལ་དེ་ཚོ་བྱུང་བསྡད་རེད་བ། ད་གང་ལྟར་ཐོན་སྐྱེད་མང་བ་བྱེད་ཐུབ་པ་དེས་འགྲོ་བ་མིའི་རང་བཞིན་གྱི་གཤིས་ཀ་ལ་ཡང་འགྱུར་བ་ག་རེ་ཐེབས་པ་ཟེར་ན། ང་ཚོ་བེད་སྤྱོད་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་དེ་ནས་བག་མེད་ལོངས་སྤྱོད་བྱེད་མཁན་གྱི་གང་ཟག་ཅིག་གི་ངོ་བོ་ལ་འགྱུར་བ་ཐེབས་སོང་བ་རེད། ད་བག་མེད་ལོངས་སྤྱོད་དང་བེད་སྤྱོད་ཟེར་ཡ་དེ་གཅིག་བྱས་ན་ཁྱེད་རང་ཚོའི་ཉན་འཇོག་ལ་ཞེ་དྲག་དགོངས་གཞི་གང་ཡོད་ཀྱི་མ་རེད། དབྱིན་ཇིའི་སྐད་ལ་ཡ། User and Consumer། ང་ཚོ་ཐོག་མར་ཡུ་སི་བྱེད་མཁན་གྱི་ཅི་འདྲ་ཅིག་རེད། ཡུ་སི་དུས་སྐབས་ལ་བེད་སྤྱོད་བཏང་། བེད་སྤྱོད་ཡག་པོ་བྱས་བཏང་། བེད་སྤྱོད་བཏང་ཡག་གི་ཐོབ་ཐང་ཡོད་པ་བྱས། བེད་སྤྱོད་བཏང་ཡག་གི་རྒྱུ་ཆ་ཡོད་པ་བྱས། འདི་ལ་བེད་སྤྱོད་བཏང་པ་ཡིན་ཙང་འདི་ཐོག་ནས་འཚོ་བ་དེ་ཏག་ཏག་ཅིག་འགྲིག་གི་ཡོད་རེད། དེའི་དབང་གིས་རང་བཞིན་གྱི་འབྱུང་ཁུངས་བྱས་ཏེ། རང་བཞིན་འབྱུང་བའི་མཐུན་རྐྱེན་བྱས་ཏེ། རང་བྱུང་ཁམས་ཀྱི་མཐུན་རྐྱེན་བྱས་ཏེ། ཇི་ཙམ་བེད་སྤྱོད་བཏང་པ་དེ་ཙམ་ཁོ་རང་ཡང་ཁོ་རང་ར་རྒྱབ་བྱས། དཔེར་ན་ཤིང་ཏོག་ར་བ་བྱིན་པ་ཡིན་ན། ད་ལོ་ཤིང་ཏོག་གང་ག་ཟས་པ་ཡིན་ནའི་ཡང་ཁོ་ལོ་མ་ཟག་འགྲོ་གི་རེད། ཡང་མེ་ཏོག་ཅིག་ཡོང་གི་རེད། ཡང་འབྲས་བུ་ཚོ་སྨིན་ཡོང་གི་རེད། བྱས་ཙང་ང་ཚོས་ཤིང་ཏོག་ཟས་པ་མ་གཏོགས་ཤིང་སྡོང་བཅད་ཀྱི་ཡོད་མ་རེད། སྒོ་ང་ཟས་པ་མ་གཏོགས་བྱ་དེ་བསད་ཀྱི་ཡོད་མ་རེད། བེད་སྤྱོད་བྱས་ནས་བསྡད་པའི་སྐབས་དེར། ད་ད་ལྟ་དགོས་མཁོ་ལས་ལྷག་པའི་ཐོན་སྐྱེད་བྱེད་ཡག་གི་ནུས་པ་དེ་ཕྱིན་པའི་ནུས་པ་དེ་སླེབས་པའི་སྐབས་ལ། དེ་འདྲས་ཀྱི་ཐོན་སྐྱེད་བྱེད་པའི་དངོས་པོ་དེ་བྱས་ཏེ། ཅ་ལག་དེ་བྱས་ཏེ། དོན་མེད་ལ་བཞག་འགྲིག་གི་མ་རེད་པ། ད་དེ་མིས་བེད་སྤྱོད་བཏང་དགོས་པ་རེད་པ། ད་མིས་བེད་སྤྱོད་ག་འདྲས་བཏང་དགོས་རེད་ཟེར་ན། མི་གི་འདོད་རྔམ་སྤར་ནས། ཨ་ནི་འདོད་རྔམ་སྤར་བ་ལ་བརྟེན་ནས་མི་དེ་བེད་སྤྱོད་བྱེད་ཡག་གི་ཚབ་ལ་བག་མེད་ལོངས་སྤྱོད་བྱེད་མཁན་ཅིག། རྒྱ་གར་སྐད་ལ་འདི་གཉིས་གསལ་པོ་ཞེ་དྲག་རེད། ཨུ་པ་ཡོ་ག་ཨུ་པ་བྷོ་ག། བྱས་ཙང་རྒྱ་གར་སྐད་ལ་ཡོ་གི་ཟེར་ལབ་ན་གང་ཟག་མཚན་ལྡན་ཅིག་ལ་ལབ་རེད། ཡོ་ག་ཉམས་ལེན་བྱེད་མཁན་ཅིག་ལ། བྷོ་གི་ཟེར་ལབ་ན་ཨ་ནི་གང་ཟག་གང་བྱུང་མང་བྱུང་བྱེད་མཁན་ཅིག་ལ་གོ་གི་རེད། མི་དེ་བྷོ་གི་རེད་ཟེར་ལབ་ཡིན་ན། ད་གང་ཅི་ང་ཚོ་བྷོ་གི་ལ་ཆགས་པ་རེད། བག་མེད་ལོངས་སྤྱོད་བྱེད་མཁན་ལ་ཆགས་པ་རེད། རང་གི་དགོས་མཁོ་དང་མཐུན་པ་ཅིག་བེད་སྤྱོད་བྱས་པའི་ཐོག་ལ་ཡང་དགོས་མཁོ་ལས་ལྷག་པའི་ད་གང་ཅི་ཕ་གི་ཐོན་སྐྱེད་བྱས་པའི་དངོས་པོ་དེ་མེད་པ་བཟོ་ཡ། སྤྱིར་བཏང་ནས་ཁོན་ཟུམ་ཟེར་ཡ་དེ་རྩ་མེད་བཏང་ཡ་སྐད་ཆ་རེད་པ། ཕ་ཡར་གི་ཕིའུ་ལ་ག་འདྲས་ཁོན་ཟུམ་བྱེད་ཀྱི་རེད། ཐལ་བ་བཟོས་བཞག་ཡོད་པ། ལྷག་མ་བྱས་ཡོད་མ་རེད། སྐོར་རྒྱག་མཁན་ཡོད་མ་རེད། བྱས་ཙང་ཤིང་དེ་ཡག་པོ་ཞིག་བེད་སྤྱོད་བཏང་གི་ཡིན་ན། ཡང་ཁོ་བེད་སྤྱོད་བཏང་སྟངས་མི་འདྲ་བ་རེད། ད་ང་ཚོ་ད་ལྟ་ད་ང་རང་ཚོའི་སྤྱིར་བཏང་ཡོངས་གྲགས་ཀྱི་ཁ་སྐད་ལ་ཡ་ང་ཚོ་གང་ལོ་ཁོན་ཟུ་མར་རེད་པ། ཁོན་ཟུ་མར་ཟེར་དུས་སྐབས་ད་འདོད་རྔམ་ཆེན་པོ་ཞེ་པོ་ཅིག། ད་གང་ཅི་ད་ལྟའི་གནས་སྐབས་ལ་ཡ། ང་རང་ཚོའི་དགོས་མཁོ་ག་རེ་ཡིན་པ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། རང་ངོ་རང་གིས་མ་ཤེས་པ་ཡིན་ཙང་ཨ་ནི་རང་དགོས་མཁོ་དེ་ངོ་ཤེས་ཡོད་མ་རེད། རང་གི་དགོས་མཁོ་དེ་ངོ་མ་ཤེས་པ་ཡིན་ཙང་ང་ཚོའི་དགོས་མཁོ་དེ་བཟོ་གྲྭ་བདག་པོ་ཚོས་ཐག་བཅད་ཀྱི་རེད། ཁྱེད་རང་ལ་ག་རེ་དགོས་རེད་ག་རེ་དགོས་མ་རེད་བཟོ་གྲྭ་བདག་པོས་ཐག་བཅད་ཀྱི་རེད། ད་བཟོ་གྲྭ་བདག་པོས་བཟོ་སྐྲུན་བྱས་པའི་དངོས་པོ་གཅིག་དེ་ཀླད་པ་བཀྲུ་བའི་ལམ་ནས། ཨིན་ཌོག་ཊི་ནེ་ཤན་བྱས་པའི་ནང་ནས་ད་འདི་ང་ལ་མེད་ཐབས་མི་འདུག་བསམ་པའི་བསམ་ཚུལ་ཅིག་སྐྲུན་དགོས་ཡོད་རེད། དེ་ལ་ཡང་Exploitation of Human Greed ཟེར་བ་རེད། མི་ཡི་ཉོན་མོངས་ཀྱི་ནང་ནས་འདོད་རྔམ་དེ། བེད་སྤྱོད་ལོག་པ་བཏང་བདེ་པོ་ཅིག་ཡོད་རེད། ད་འདོད་རྔམ་བེད་སྤྱོད་ལོག་པ་ག་འདྲ་ཞིག་བཏང་དགོས་རེད་ཟེར་ན། མཚུངས་བསྡུར་དང་འགྲན་བསྡུར་གྱི་བསམ་ཚུལ་དེ་བསྐྲུན་བྱས། སྲོལ་རྒྱུན་གྱི་གནས་སྐབས་ལ་ཡིན་ན། མཚུངས་བསྡུར་དང་འགྲན་བསྡུར་གྱི་སྐད་ཆ་དེ་ཡོད་མ་རེད། གང་ཟག་ཚང་མ་ལ་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་ཅིག་ཨིན་ཌི་བི་ཌུ་ཨ་ལི་ཊི་ཟེར་ཡ་དེ་ངོ་ཤེས་ཀྱི་ཡོད་རེད། གང་ཟག་ཁ་ཤས་རི་མོ་ལ་མཁས་པ་ཆགས་ཀྱི་རེད། གང་ཟག་ཁ་ཤས་སྙན་ངག་ལ་མཁས་པ་ཆགས་ཀྱི་རེད། གང་ཟག་ཁ་ཤས་བཟོ་ཡི་གནས་ལ་མཁས་པ་ཆགས་ཀྱི་རེད། གང་ཟག་ཁ་ཤས་ཆོས་ལ་མཁས་པ་ཆགས་ཀྱི་རེད། གང་ཟག་སོ་སོ་རང་རང་གི་ཐུན་མོང་མ་ཡིན་པའི་ནུས་པ་རེ་ཡོད་རེད། ད་ག་ནང་བཞིན་གང་ཟག་རང་རང་སོ་སོ་ལ་ཡང་དགོས་མཁོ་ཅིག་ཡོད། དེ་དགོས་མཁོ་དེ་གང་ཟག་རང་རང་སོ་སོས་ཤེས་ཀྱི་ཡོད་རེད། དེ་ཡིན་ཙང་དགོས་མཁོ་ལས་བརྒལ་བའི་བེད་སྤྱོད་བྱེད་དགོས་རེད། ད་ད་ལྟའི་གནས་སྐབས་ལ་དགོས་མཁོ་ལས་བརྒལ་བའི་བེད་སྤྱོད་བཏང་ཡག་གི་དོན་དག་ལ། སྤུ་གུ་ཆུང་ཆུང་ཁ་གྲག་ཤེས་ལ་མ་ཤེས་ལ་ནས་མཚུངས་བསྡུར་དང་འགྲན་བསྡུར་དེ་བསླབ་བསྡད་ཡོད་རེད། ལོ་ལྔ་དྲུག་བྱས་ནས་སློབ་གྲྭར་སླེབས་པའི་སྐབས་ལ་ཡ། ག་དུས་ཡིན་ནའི་ཉི་མ་རྟག་པར་རེ་འགྲན་བསྡུར་དེ་ཡོད་རེད་བ། ད་འགྲན་བསྡུར་བྱེད་པའི་སྐབས་ལ་ཁྱེད་རང་ལ་བརྒྱ་ཆ་50་རག་པ་རེད། ཁྱེད་རང་ལ་20་མ་གཏོགས་རག་ཡོད་མ་རེད། ཁྱེད་རང་གཅིག་མ་གཏོགས་རག་ཡོད་མ་རེད་ཟེར་བ་སོགས་འདུག་ཟེར་ནས་དེ་ནས་བསམ་བློའི་ནང་ལ་ཡ། འགྲན་སེམས་དང་ང་རྒྱལ་དེ་སྤེལ། སློབ་ཕྲུག་ནང་ལ་ཡ་སློབ་ཕྲུག་གཞན་པ་ཅིག་ལ་སྨྱུ་གུ་ཡག་པོ་ཅིག་ཡོད་ཡིན་ན། ལམ་སང་ཁོ་ལ་སྨྱུ་གུ་དེ་འདྲས་ཞིག་ཐོབ་པ་དེ་ང་ལ་དེ་འདྲས་ཞིག་དགོས་རེད་བསམ་པ་རེད། ང་རའི་བྲིས་ཡག་གི་སྨྱུ་གུ་དེས་ངས་ལས་ཀ་བྱེད་ཐུབ་ཀྱི་འདུག་གས་ཐུབ་ཀྱི་མི་འདུག་གས་ལྟ་ཡག་གི་བསམ་ཚུལ་དེ་བས་བརླག་ནས་ཁོ་ལ་ཡོད་པ་དེ་ང་ལ་ག་རེ་བྱས་ནས་མེད་པ་རེད་བསམ་བསམ་རེད། ད་ཕྱི་ས་ལ་ཆ་བཞག་པ་ཡིན་ན། ཁང་པ་ཡག་པོ་གཅིག་ཡོད་མཁན་གྱི་ཕྱུག་པོ་གཅིག་གིས་ཕྱུག་པོ་གཞན་པ་གཅིག་གིས་ཁང་པ་དེ་ལས་རྩིག་པ་ཞིག་མཐོང་སོང་ན། ཨོ་ཁོ་དེ་འདྲས་བྱུང་ན་ང་ཡང་དེ་ལས་རྩིག་པ་ཞིག་རྒྱག་དགོས་རེད་བསམ་པའི་བསམ་ཚུལ་དེ་རང་ཤུགས་ཀྱིས་ཕྱིན་པ་མ་གཏོགས། ངས་ད་ལྟ་ཉལ་ས་དང་བསྡད་ས་དང་ཁ་ལག་ཟ་ས་དང་ཁྲུས་ཁང་དང་གང་ག་ལོ་ད་ལྟ་ཡོད་པ་དེ་གིས་ངའི་དགོས་མཁོ་འགྲུབ་ཀྱི་འདུག་གས་འགྲུབ་ཀྱི་མི་འདུག་གས་དེ་ལྟ་ཡག་གི་བསམ་བློ་དེ་བརྗེད་ཚར་བ་རེད། དེའི་དབང་གིས་བག་མེད་ལོངས་སྤྱོད་ཟེར་ཡ་དེ། ཐོན་སྐྱེད་བྱས་པའི་དངོས་པོ་ཙམ་མ་ཡིན་པའི་ཐོན་སྐྱེད་ཀྱི་འབྱུང་ཁུངས་ཀྱི་རང་བྱུང་གི་ཁམས་ལ་ཡང་བག་མེད་ལོངས་སྤྱོད་བྱས་པ་ཡིན་ཙང་། ད་ད་ལྟའི་གནས་སྐབས་ལ་ཡང་ཞེད་སྣང་ཆེན་པོའི་གནས་ཚུལ་ཟེར་དེ་གང་ག་ཡོང་དང་ཡོང་བཞིན་པ་རེད་པ། ད་ལོ་ཁ་ཤས་ཀྱི་རྗེས་ལ་ཆུ་འདང་གི་མ་རེད་ཟེར་གྱི་ཡོད་རེད། ལོ་ཁ་ཤས་ཀྱི་རྗེས་ལ་མཚོ་འགྲམ་ལ་ཆགས་པའི་ལུང་པ་མང་པོ་ཞེ་པོ་ཅིག་ཆུ་འོག་ལ་ནུབ་ནས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ལོ་ཁ་ཤས་ཅིག་གི་རྗེས་ལ་ཚ་དྲོད་དེ་ག་ཚོད་ཆེན་པོ་བྱུང་རྗེས། ད་ཚ་དྲོད་རྒྱས་པའི་དབང་གིས་ད་ལྟ་ཆུ་ནང་བསྡད་མཁན་གྱི་སྲོག་ཆགས་མང་པོ་ཤི་འགྲོ་གི་འདུག་ཨ། རྙིང་པ་རེད་མ་གཏོགས། དེའི་རྗེས་ལ་གནས་ཚུལ་མང་པོ་བྱུང་ཚར་རེད། ད་ནི་ང་ཚོ་ཟེར་གྱི་ཡིན་ན་Inconvenient Truth ཟེར་གྱི་ཌོ་ཀུ་མེན་ཊ་རི་ཅིག་ཡོད་རེད། ཨ་རི་གི་སྲིད་འཛིན་གཞོན་པ་ཅིག་གིས་བཟོས་ཏེ། ད་དེ་ནང་ལ་གཟིགས་པ་ཡིན་ན། ད་ད་ལྟའི་གནས་སྐབས་ལ་དེ་འདྲའི་གི་གནས་ཚུལ་ད་ཚན་རིག་པ་དང་ཚང་མས་སྟོན་དང་སྟོན་བཞིན་པ་རེད། གང་ལྟར་ད་ད་ལྟའི་གནས་སྐབས་ལ་ང་རང་ཚོ་ག་འདྲས་ཅིག་ལ་སླེབས་ཡོད་ཟེར་ལབ་པ་ཡིན་ན། ས་ཡི་གོ་ལ་འདི་སྲོག་ཆགས་ཀྱི་འཚོ་རྟེན་ལ་འོས་པ་ཅིག་ཡོང་རྒྱུ་འདས་པའི་ལོ་30 40་བར་དུ་གནས་ཀྱི་རེད་པས་གནས་ཀྱི་མ་རེད་པས་ཟེར་ཡག་གི་དྲི་བ་དེ་ང་མདུན་ལ་སླེབས་བསྡད་པ་ཛ་དྲག་ཆེན་པོ་ཞེ་པོ་ཅིག་རེད། ད་དེ་དང་ཆབས་ཅིག་ཏུ་རང་བཞིན་འབྱུང་བའི་གནས་བབ་ལ་ཡང་ང་ཚོ་ཞེ་པོ་ཅིག་འབག་བཙོག་བྱས་པ་ཡིན་ཙང་། འཕྲོ་བརླག་བཏང་པ་ཡིན་ཙང་། སྔར་གོ་མ་མྱོང་བའི་ནད་རིགས་མི་འདྲ་བ། ནད་ཡམས་མི་འདྲ་བ་མང་པོ་ཞེ་པོ་ཅིག་སླེབས་བསྡད་པ་རེད་པ། ད་དེ་རིང་སང་ཉིན་གསར་འགྱུར་བརྒྱུད་ལམ་དང་ཚོ་ཚང་མའི་ནང་རྟག་པར་བཤད་བསྡད་ཡ་རེད། ད་འདས་པའི་ཟླ་བ་གཅིག་གཉིས་ཀྱི་རིང་ལ་རྟག་པར་བཤད་བསྡད་ཡ་དེ་རྒྱ་ནག་ལ་ཡོང་བའི་ནད་ཡམས་དེ་རེད་པ། དེ་འདྲ་བའི་ནད་ཡམས་དེ་ཚོ་ཡང་གང་ལྟར་ང་ཚོས་བག་མེད་ལོངས་སྤྱོད་ཀྱི་གནས་བབ་ལ་བརྟེན་ནས་བྱུང་བ་ཅིག་རེད། སྲོག་ཆགས་འདྲ་དང་མི་འདྲའི་ཤ་ལ་བེད་སྤྱོད་བྱས་ནས། ད་སྲོལ་རྒྱུན་གྱི་ཐོག་ནས་ཤ་ཟ་ཡག་གི་རིགས་མང་པོ་ཅིག་ཡོད་རེད། དེ་ཚོ་ད་བསྐལ་པ་ཆགས་ནས་ཀྱང་ཟས་བསྡད་པ་རེད། མི་དེ་གའི་ནད་ཡམས་ཡོང་བ་སྐད་ཆ་ཡོད་མ་རེད། ད་དེང་རབས་ཀྱི་གནས་སྟངས་ཀྱི་འོག་ནས་འདོད་རྔམ་དེ་ཞེ་པོ་བྱེད་དུས་སྐབས། ད་ད་ལྟ་འདི་ནད་ཡམས་ལྟ་བུར་ཆ་མཚོན་པ་ཡིན་ནའི། རྒྱ་ནག་ཙམ་མ་ཡིན་པའི་དེའི་གཡས་གཡོན་གྱི་རྒྱལ་ཁབ་ཚང་མའི་ནང་ཡོང་རྒྱུ་དེ་ལ་ཟླ་བ་ཁ་ཤས་ཀྱི་ནང་ལ་ག་རེ་ཡོང་འགྲོ་ཡོད་མེད་སུ་གང་གིས་བཤད་ཐུབ་ཀྱི་མི་འདུག་བྱས་ཙང་དེ་འདྲའི་གི་ཛ་དྲག་གི་གནས་སྟངས་ཅིག་ཡོད་པ་དེ་གོང་ས་མཆོག་གིས་སྔས་མ་ནས་གཟིགས་བྱས། ཁོར་ཡུག་སྲུང་སྐྱོབ་ཀྱི་རིམ་པ་དང་། ཆོས་ལུགས་མཐུན་སྒྲིལ་གྱི་རིམ་པ་དང་། འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏང་ཡག་གི་རིམ་པ་དེ་བཅས་དེ་ཡང་ནས་ཡང་དུ་བཀའ་གནང་དགོས་ཡ་དེ། བོད་མི་ས་ཡ་དྲུག་རྐྱང་པའི་དོན་དག་ལས་བརྒལ་མ་རེད། འགྲོ་བ་མིའི་རིགས་རྐྱང་རྐྱང་གི་དོན་དག་ལས་བརྒལ་མ་རེད། སའི་གོ་ལ་འདིའི་ཐོག་ལ་གནས་པའི་སྲོག་ཆགས་ཡོངས་རྫོགས་ཀྱི་འབྱུང་འགྱུར་གྱི་གནས་བབ་དེ་ད་གཟིགས་བྱས་ཡང་ནས་ཡང་དུ་བཀའ་སློབ་གནང་གི་ཡོད་རེད། ད་དེའི་ནང་ནས་གོང་ས་མཆོག་གིས་གནད་འགག་ཆེ་ཤོས་ག་རེ་གཟིགས་ཀྱི་ཡོད་རེད་ཟེར་ན། གཟིགས་རྒྱང་གི་ནང་གི་དངོས་ཡོད་ཀྱི་གནས་ཚུལ་གཟིགས་ཚུལ་གཙོ་བོ་དེ་ག་རེ་ཆགས་ཡོད་རེད་ཟེར་ན། དེང་རབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འདིའི་འོག་ལ། དེ་མོ་ཌརན། ད་དབྱིན་ཇི་སྐད་བྱས་པ་ཡིན་ན་མོ་ཌརན་ ད་མོ་ཌརན་ཟེར་ཡ་དེ་ཁོ་རང་ཚོ་རང་བཤད་པ་བྱས་པ་ཡིན་ན་རྫོགས་ཚར་བ་རེད། ཨལ་ཊྲ་མོ་ཌརན་དེ་རྫོགས་ཚར་བ་རེད། ད་ལྟ་ང་རང་ཚོ་ག་འདྲ་བྱས་ནས་བསྡད་ཡོད་ཟེར་ན། Postmodern Civilization གི་ནང་བསྡད་ཡོད་ཟེར་ཡོད་རེད། ད་Postmodern Civilization ནང་ལ་ང་ཚོ་ལ་རྣམ་པ་གསར་པ་ཅིག་ག་རེ་རག་རེད་ཟེར་ན། ལོ་50འི་རྗེས་ལ་ང་ཚོས་འཚོ་གནས་ཐུབ་ཀྱི་རེད་པས། འཚོ་གནས་ཐུབ་ཀྱི་མ་རེད་པས་ཟེར་ཡ་གི་གནས་སྟངས་དེ་སླེབས་བསྡད་ཡོད་རེད། དེ་ནས་ཡིན་ཙང་ད་ལྟ་ཡུ་རོབ་ལ་ཡ། སློབ་གྲྭའི་ནང་འགྲོ་མཁན་གྱི་ན་གཞོན་མང་པོ་ཅིག་གིས་བསམ་བློ་འཁོར་ནས། ད་ང་ཚོའི་དོན་དག་ལ་ཅིག་ལྷག་མི་འདུག་པ། ང་ཚོའི་མི་རབས་སྔོན་མ་དེ་ཚོས་ང་ཚོའི་སྐོར་ལ་ཕྱི་ནས་བསམ་བློ་བཏང་མི་འདུག་པ། བྱས་ནས་ད་ཁོ་རང་ཚོ་ལས་འགུལ་རབ་ཅིག་སྤེལ་མཁན་ད་ཕྱོགས་མང་པོ་ནས་ཡོང་གི་འདུག་ཨ། དེ་ཚོའི་ནང་ནས་གནམ་གྲུ་ནང་ལ་མི་འགྲོ་བའི་དམ་བཅའ་བྱེད་མཁན་དེ་འདྲའི་སློབ་ཕྲུག་མང་པོ་འདུག་ཁ་སང་ཉེ་ཆར་རང་རེད། དེ་འདྲའི་གི་སློབ་ཕྲུག་གྲགས་ཅན་གཅིག་ཨ་རི་ལ་ཡ་རྒྱལ་ཚོགས་ཀྱི་ནང་གཏམ་བཤད་བྱེད་ག་སྐད་བཏང་དུས་སྐབས་ལ་ཕལ་ཆེར་ཧོ་ལན་ནས་ཡིན་པ་ཡོད། དེ་ནས་ཨ་རི་བར་དུ་བདུན་ཕྲག་གསུམ་ཙམ་རིང་ལ། གྲུ་གཟིངས་ཆུང་ཆུང་ཅིག་མི་ལྔ་ཤོང་མཁན་གྱི་གྲུ་གཟིངས་ཆུང་ཆུང་ཅིག་ཁྱེར་ནས་ཉེན་ཁ་ཆེན་པོ་ཞེ་དྲག་རེད་འདུག་ཟེར་ཕྱིན་པ་རེད། ཁ་སང་ཉེ་ཆར་ཕྱི་ཟླ་11པའི་ནང་ང་ཚོས་བགྲོ་གླེང་ཚོགས་འདུ་ཚོགས་པ་རེད། དེ་དུས་ཁོང་ཚོས་ཟེར་གྱི་འདུག་ཧྥ་རན་སི་རང་གི་ནང་2019ནང་ལ་ཡ་གནམ་གྲུ་ནང་འགྲུལ་བཞུད་བྱེད་མཁན་བརྒྱ་ཆ་4དང་གྲངས་ཆུང་1ཉུང་རུ་ཕྱིན་ཡོད་རེད། དེ་ནས་ཡང་ལུང་པ་ཁ་ཤས་ནང་གནམ་གྲུ་ནང་འགྲུལ་བཞུད་བྱེད་མཁན་བརྒྱ་ཆ་5ཙམ་ཉུང་རུ་ཕྱིན་པ་དེ་འདྲ་བྱུང་ཡོད་རེད། དེ་ད་བསམ་བློ་ད་འཁོར་གྱི་ཡོད་རེད། དེ་ནང་བཞིན་Better We, Better Me, Better We, Better World ཟེར་གྱི་ལས་འགུལ་བྱས། སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་ཅིག་ལ་བརྟེན་ནས་ད་ལྟ་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་གོང་ས་མཆོག་གིས་2018ཀྱི་ལོ་ལ་ལ་དྭགས་ལ་ཡ་སློབ་ཕྲུག་ན་གཞོན་དེ་འདྲ་གཉིས་ལ། གཅིག་ལོ་16 17ཅིག་རེད། གཅིག་19ཡིན་པ་ཡོད། དེ་འདྲ་ཅིག་སློབ་ཕྲུག་ན་གཞོན་གཉིས་ལ་ཧྥ་རན་སི་ནས་རེད། བཅར་འདྲི་གནང་པའི་བཀའ་ལན་དེ་ལ་ཡ་Call for Revolution ཟེར་བའི་ད་དེབ་ཆུང་ཆུང་ཅིག་རེད། དེ་ད་ལྟ་ཡུ་རོབ་ཀྱི་སྐད་རིགས་17ལ་བསྒྱུར་ཚར་ཤག་རྒྱ་སྐད་ལ་བསྒྱུར་ཚར་ཤག་ད་ཞེ་པོ་ཅིག་ཁྱབ་ཆེན་པོ་ཅིག་འགྲོ་བ་རེད། དེ་ན་ག་རེ་གསུངས་པ་རེད་ཟེར་ན། ད་ལྟ་བར་དུ་གསར་བརྗེ་མང་པོ་བྱུང་བ་རེད་དེ། གསར་བརྗེ་ཚོ་ཚང་མ་ལ་ཞེ་སྡང་དང་ཁོང་ཁྲོ་ལ་བརྟེན་ནས་བྱུང་བའི་གསར་བརྗེ་ཆགས་བསྡད་ཡོད་རེད། ད་དུས་རབས་21པའི་ནང་ལ་གསར་བརྗེ་གསར་པ་ཅིག་ག་རེ་དགོས་པ་རེད་ཟེར་ན། སྙིང་རྗེ་དང་བྱམས་བརྩེ་ལ་བརྟེན་པའི་གསར་བརྗེ་ཅིག A revolution caused by love and compassion. དེ་འདྲའི་བརྟེན་ད་ལས་འགུལ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་གང་ལྟར་འཚེ་བའི་གནས་སྟངས། འཕྲོད་བསྟེན་གྱི་གནས་སྟངས། ཁོར་ཡུག་གི་གནས་སྟངས། དཔལ་འབྱོར་གྱི་གནས་སྟངས། འདི་ཚོ་ཚང་མ་ལོ་མིའི་འབྱུང་འགྱུར་གྱི་འཚོ་བའི་མདུན་ལམ་ལ་ཡ་མཐའ་གཅིག་ཏུ་རྒྱབ་འགལ་བྱེད་མཁན་ཤ་སྟག་ཅིག་ཡོང་གི་ཡོད་རེད། འཚེ་བ་དེ་ཞེ་པོ་ཤུགས་ཆེ་རུ་འགྲོ་གི་ཡོད་རེད། སྲོལ་རྒྱུན་གྱི་སྐབས་ལ་ཡིན་ན། ད་ལྟ་ནས་བརྩིས་པའི་ལོ་250གི་སྔོན་དེ་བ་ཡིན་ན། དམག་འཁྲུག་ཡོད་མ་རེད་ཟེར་ན་དམག་འཁྲུག་ཡོད་རེད། དམག་འཁྲུག་ཡོད་རེད་དེ། གྲི་གིས་འཛིང་གི་ཡོད་རེད། མདའ་གིས་འཛིང་གི་ཡོད་རེད། མེ་མདའ་ཆུང་ཆུང་དེ་འདྲ་གིས་འཛིང་གི་ཡོད་རེད། དམག་འཁྲུག་དེ་དོན་དག་གཅིག་གི་དོན། དགོས་པ་གཅིག་གི་དོན་དག་ལ་འཛིང་གི་ཡོད་རེད། ཡང་མིན་ན་དགྲ་ཤ་ལེན་ཡ་རེད། ཡང་མིན་ན་དབང་ཆའི་འཐབ་རྩོད་རེད། ཡང་མིན་ན་རྒྱལ་ཁབ་ཀྱི་ས་ཁྱོན་ཕར་ཚུར་འཕྲོག་རེས་བྱེད་ཡ་རེད། དེ་བྱས་ནས་གཅིག་ཁྱེར་འགྲོ་གི་རེད། གཅིག་ཕམ་འགྲོ་གི་རེད། རྫོགས་པ་རེད། ཕམ་མཁན་དེ་ཕམ་པ་རེད། ཁྱེར་མཁན་དེ་ཁྱེར་རེད་ནི་དམག་འཁྲུག་རྒྱུན་མཐུད་ནས་བསྡད་ཡོད་རེད། ད་ད་ལྟའི་གནས་སྐབས་ལ་མཚོན་ཆའི་བཟོ་སྐྲུན་གྱི་ལས་དོན་དེ་ཧ་ཅང་གི་ཚོང་ཡག་པོ་ཞིག་ཆགས་པ་ཡིན་ཙང་དམག་འཁྲུག་དེ་ཚོང་རེད། ཁེ་རག་ཡག་དང་གྱོང་རག་ཡག་གི་དོན་དག་འཛིང་གི་ཡོད་མ་རེད། ང་རང་ཚོ་མི་ཚེ་ནང་དྲན་པའི་ནང་གཟིགས་དང་། ཝེ་ཏི་ནམ་གྱི་དམག་ལོ་18 19ཅིག་བསྡད་པ་རེད། གང་ལོ་ཨ་མི་རི་ཀའི་ རྒྱབ་སྐྱོར་གྱི་ཐོག་ནས་རེད། ཕྱིར་འཐེན་རྒྱབ་ཀྱི་ཡིན་ན། ཉི་མ་གཅིག་ལ་ཕྱིར་འཐེན་རྒྱབ་ཐུབ་ཡ་རེད། ཁེ་བ་བྱེད་ཀྱི་ཡིན་ན་ཉི་མ་གཅིག་ལ་ཁེ་བ་བྱེད་ཐུབ་ཡ་རེད། དམག་ཆེན་གཉིས་པའི་ཁེ་ཕན་དེ་ཉི་མ་གཅིག་ནང་ཐག་ཆོད་པ་རེད། རེད་དེ་ཡིན་ནའི་དེ་ཁེ་ཡག་དང་ཕམ་ཡག་དེ་ཁོ་ཚོའི་དམག་གི་དམིགས་ཡུལ་ཆགས་ཀྱི་ཡོད་རེད། མཚོན་ཆ་བེད་སྤྱོད་བཏང་ནས་དེ་མཚོན་ཆའི་ཁྲོམ་ར་དེ་བརྟན་གནས་ཐུབ་ཡག་ལ་ཡ། Sustainable market for the weaponry. དེའི་དོན་དག་ལ་དམག་འཛིང་བསྡད་ཡོད་རེད། ད་དེ་དཔེ་ཙམ་ཅིག་རེད། ཨི་རག་གི་ནང་ལ་ད་ག་ནང་བཞིན་དཀྱིལ་ཤར་ཨེ་ཤི་ཡ་གི་ནང་ལ་ད་འདས་པའི་དམག་ཚོ་གང་ག་དམག་ཡིན་ནའི་འདྲ་འདུག་དྲག་སྤྱོད་རིང་ལུགས་པ་ཡིན་ནའི་འདྲ་འདུག་ཚང་མ་ལོ་ད་འཚེ་བའི་གནས་སྟངས་དེ་ད་ལྟའི་གནས་སྐབས་ལ་ཚོང་ལ་ཐུག་བསྡད་པ་ཞིག་མ་གཏོགས། རང་ཚོ་ཕལ་ཆེར་མཁྱེན་གྱི་རེད། གང་གས་མཁྱེན་གྱི་རེད། དེ་ཡོངས་གྲགས་རེད་བྱས་པ། ཨ་རི་ནང་ལ་ཉི་མ་རྟག་པར་རེ་ཞིག་དོན་དག་མེད་པའི་སློབ་གྲྭ་ཚོ་མེ་མདའ་བརྒྱབ་ནས་བསད་བསྡད་ཀྱི་འདུག་སློབ་གྲྭ་གཅིག་གི་ནང་ལ་བུ་ལྔ་བསད་པ་རེད། 10བསད་པ་རེད་ཟེར་ནས་རྟག་པར་ཡོང་གི་འདུག་ཡིན་ན་ཡང་ཁྲིམས་བཟོ་མཁན་དང་སྲིད་ཇུས་བཟོ་མཁན་དེ་ཚོས་མེ་མདའ་འཁྱེར་ཆོག་དང་མ་ཆོག་དང་མེ་མདའ་འཁྱེར་ཡག་གི་དོན་དག་ལ་ཡང་ཆ་རྐྱེན་ག་རེ་ཚང་དགོས་རེད། དེ་ཁྲིམས་རྩ་ནས་བཟོ་ཐུབ་ཀྱི་ཡོད་མ་རེད། བཟོ་ཡག་གི་བློ་ཁོག་ཁོ་རང་ཡོད་མ་རེད། ཨ་མེ་རི་ཀ་ལྟ་བུ་ཆ་མཚོན་པ་ཡིན་ན། སྲིད་འཛིན་རེ་རེ་གིས་ལོ་4འི་དུས་རིང་གི་ནང་ལ་ཨ་རི་ནས་ཐག་རིང་པོ་གཅིག་གི་ནང་ལ་དམག་གཅིག་ཡང་མིན་ན་དམག་གི་ཉེན་ཁ་གཅིག་བཟོ་མ་ཐུབ་པ་ཡིན་ན། ཁོ་རང་ཚོར་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཁོང་ཁྲོ་ཟ་འགྲོ་བ་རེད། བྱས་ཙང་ཡིན་གཅིག་མིན་གཅིག་དམག་དང་དམག་གི་ཉེན་ཁ་དེ་གནས་པ་བཟོ་དགོས་ཡ་དང་། ཁོ་རང་ཚོ་ལུང་པའི་ནང་ལོགས་ལ་ཡ་མི་སུས་མེ་མདའ་ག་འདྲས་ཅིག་ཉར་གི་ཡིན་ནའི་ཉར་ཆོག་ཡ་དེ་ཚོ། དེ་ཚོའི་བཟོ་སྐྲུན་བྱེད་མཁན་གྱི་མི་དེ་ཚོའི་གནོན་ཤུགས། ད་ཁོ་རང་ཚོ་སྐད་ལོ་བི་ཟེར་གི་རེད་པ། འོ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད་པ། གཞན་དངོས་ཡོད་ཀྱི་གནས་སྟངས་བྱས་པ་ཡིན་ན། དངོས་གནས་དྲང་གནས་ཉེས་མེད་ཀྱི་མི་དེ་འདྲས་སྨྱོ་སྤྱོད་ཀྱི་དབང་གིས་སྲོག་འགྲོ་བ་དེ་དེ་སྲོག་ལ་རིན་ཐང་ག་གེ་མི་འདུག་བ། མདེའུ་ཁ་ཤས་ཀྱིས་སྒམ་འཛོམས་བྱས་པ་ཡིན་ན། བེད་སྤྱོད་བཏང་པ་ཡིན་ན། དེའི་ཚབ་ལ་ཡང་ཁྲོམ་ར་ཅིག་ལ་ལྷག་གི་རེད་པ། དེ་རིན་ཐང་ཆེ་བ་ཆགས་ཀྱི་འདུག་དེ་ད་ལྟ་མིའི་བསམ་བློའི་གནས་སྟངས་དེ་དེ་འདྲས་ཅིག་ལ་ཆགས་བསྡད་ཡོད་པ་དེ་ད་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་པ་ཅིག་རེད། རང་གིས་རང་ལ་བྱས་པ་ཡིན་ན། འགྲོ་བ་མིའི་རིགས་ལ་ཡ་ཕྲན་བུ་གཅིག་གི་གཅེས་འཛིན་ཅིག་ཡོད་པ་ཡིན་ན། དེ་ང་ཚོའི་མ་འོངས་པའི་མདུན་ལམ་དེ་ག་འདྲས་བྱུང་ས་རེད། ང་ཚོ་ལམ་ཕྱོགས་ག་འདྲས་ཅིག་ནང་འགྲོ་གི་འདུག་གནོན་ཤུགས་ག་འདྲས་ཅིག་འོག་ལ་སོ་སོ་སོའི་འཚོ་བ་བརྗེས་ནས་འགྲོ་གི་འདུག་དེ་ཐུགས་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ཚོ་ཚང་མ་ལ་སྡོམ་བརྒྱབ་ནས་བཤད་པ་ཡིན་ན། Modern modernity, modernization, post modern civilization ལ་བརྟེན་ནས་ད་ང་ཚོའི་མིའི་བསམ་བློ་དེ་ཞེ་པོ་ཅིག་ད་ཉམས་ཆག་ཕྱིན་བྱས་བསྡད་ཡོད་རེད་པ། དེ་ཡིན་ཙང་བསམ་བློ་ཉམས་ཆག་ཕྱིན་པའི་དབང་གིས་བཟང་སྤྱོད་ཉམས་ཆག་ཕྱིན་པ་རེད། བཟང་སྤྱོད་ཉམས་ཆག་ཕྱིན་པ་ལ་བརྟེན་ནས་ད་འགྲོ་བ་མིས་མཚོན་པའི་སའི་གོ་ལ་འདིའི་ཐོག་ལ་ཡོད་པའི་སྐྱེ་འགྲོ་ཚང་མའི་འབྱུང་འགྱུར་གྱི་གནས་སྟངས་དེ་ལོ་100ཙམ་ཅིག་གི་བར་དུ་ང་ཚོ་འཚོ་གནས་ཐུབ་ཀྱི་རེད་ཟེར་ཡག་གི་ཐག་གཅོད་ཡང་བྱེད་མ་ཐུབ་པའི་གནས་སྐབས་ཅིག་སླེབས་ཡོད་དེ། ང་ཚོས་ངོས་འཛིན་བྱེད་དགོས་དེ་གལ་ཆེན་པོ་རེད། ད་ལྟའི་གོང་དུ་ཞུས་པ་ནང་བཞིན་རེད། འཚེ་བའི་གནས་བབ་ཆེ་རུ་ཕྱིན་པའི་དབང་གིས། མི་སུ་འདྲ་ཅིག་ཡིན་ན་ཡང་ས་གནས་ག་འདྲའི་ཅིག་ལ་ཡ་ཉེན་ཁ་མེད་པ་ཡིན་བསམ་ནས་བསྡད་ཡ་གོ་སྐབས་དེ་བརླག་ཚར་བ་རེད། ང་ཚོ་ག་པར་ཕྱིན་པ་ཡིན་ནའི་བསད་མི་ཡོང་བསད་མི་ཡོང་བསད་མི་ཡོང་བསམ་པའི་དོགས་པ་བྱེད་དགོས། ཉི་མ་རྟག་པར་རེ་ང་ཚོ་དྲན་གསོ་བཏང་ཡག་གི་བཟོ་འདྲ་དེ། གནམ་གྲུ་ནང་ཕར་ཚུར་ཕྱིན་པའི་སྐབས་འདུག་སྤྱིར་བཏང་གནམ་གྲུ་ཟེར་ཡ་དེ་ཁོར་ཡུག་ལ་སྐྱོན་བྱེད་མཁན་གཙོ་བོ་གཅིག་རེད་ལ། གནམ་གྲུ་ནང་འགྲོ་དུས་སྐབས་ལ་གནམ་ཐང་ལ་ཡ་ག་འདྲས་མི་ཚང་མ་ལོ་འཇིགས་སྐུལ་རིང་ལུགས་པ་ཡིན་པ་རང་དོགས་པ་བྱས་ནས་ལྟ་གི་འདུག་ཞྭ་མོ་ཕུད་ཀྱི་ཡོད་རེད། ལྷམ་གོག་ཕུད་ཀྱི་ཡོད་རེད། སྐ་རགས་ཕུད་ཀྱི་ཡོད་རེད། ཧ་ལམ་སྨ་ར་མ་ཕུད་ཟེར་ནས་ཁོ་ཚོས་དེ་སྲུང་སྐྱོབ་ཀྱི་ཞིབ་འཇུག་གི་ནང་བྱེད་དགོས་དང་། དེ་འདྲའི་གི་དོགས་པ་ཟ་དགོས་ཡ་གི་གནས་སྟངས་ཅིག་ག་ནས་བྱས་སླེབས་རེད། འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ཕྱིན་པའི་དབང་གིས་ སླེབས་རེད་པ། དེ་དང་ཕྱོགས་མཚུངས་པས། ང་རང་ཚོས་ཐོག་མ་རྒྱ་གར་སླེབས་དུས་སྐབས་ལ་ག་པར་ཕྱིན་པ་ཡིན་ནའི། མེ་འཁོར་བབས་ཚུགས་ལ་ཡར་ལམ་སང་ཕྱི་ལོགས་ལ་ཐོན་ནས་ཆུ་འཐུང་རྐྱང་ཡིན་པ། ཆུ་ཉོ་དགོས་ཟེར་ཡ་ཅིག་སྐད་ཆ་ཞིག་ཡོད་མ་རེད་པ། ང་བོད་ལ་བསྡད་དུས་སྐབས་ལ་རྒྱ་གར་མ་ཡོང་གོང་ནས་གོ་མྱོང་། རྒྱ་གར་ལ་ཕྱིན་པ་ཡིན་ན་ཆུ་ལ་དངུལ་སྤྲད་དགོས་རེད། ང་ཚོ་བོད་ལ་ཡ་ཆུ་ལ་དངུལ་སྤྲད་དགོས་ཟེར་ཡ་དེ་ཆུ་དང་རླུང་དང་ས་ལ་དངུལ་སྤྲད་དགོས་ཟེར་ཡ་དེ་རིན་པ་སྤྲད་ནས་ཉོ་དགོས་ཟེར་ཡ་དེ་གོ་མ་མྱོང་རེད་པ། བྱས་ཙང་རྒྱ་གར་མི་ཚང་སོ་སོའི་ནང་ཆུ་ཡོང་ཡ་དེ་བྱས་དེ་ཟླ་རེ་ཟླ་རེ་ལོ་རེ་རེ་སྔོན་གྱི་སྤྲད་དགོས་པ་དེ་ཡིན་ཙང་རྒྱ་གར་ལ་ཆུ་ཉོ་དགོས་ཟེར་སྐད་ཆ་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཁྲོན་པ་དང་འབབ་ཆུ་དང་ཆུ་རྫིང་དང་ག་འདྲས་བྱས་པ་ཡིན་ནའི་དེ་མཐོང་འགྲོ་གི་མི་འདུག་བ། ཉོ་ནས་བཟོ་གྲྭ་ཁག་གི་བདག་པོ་ལ་ཡང་དངུལ་སྤྲད་ནས་ཉོ་ནས་མ་གཏོགས་མི་འདུག་བ། ད་ཡོང་མཚམས་ཅིག་ལ་རླུང་དེ་ཉོ་བ་ཆགས་རེད་པ། ད་བར་ལམ་ཅིག་ལ་ཡ་ལྡི་ལི་ཡ་མི་གང་ག་ལོ་ཁ་རས་གོན་ནས་མ་གཏོགས་འགྲོ་མི་ནུས་པ་ཆགས་སོང་། ད་ད་ལྟ་ཁ་རས་གོན་པ་ཙམ་ཅིག་རེད། ད་ཡོང་མཚམས་ཅིག་ལ་ཡ་ཁ་རས་དེ་དབུགས་འགྲོ་ཡ་མེད་པ་ཅིག་གོན་དགོས་ཡ་གི་དུས་ཚོད་ཆགས་པ་ཡིན་ན་དབུགས་བཏང་ཡ་དེ་ཤེལ་དམ་ནང་བླུགས་བྱས་ཚོང་ཁང་ནང་ནས་ཉོས་བྱས་འཁྱེར་ནས་མ་གཏོགས་བཏང་མི་ཐུབ་ཡ་ཆགས་ཡ་གི་མཚམས་ལ་སླེབས་བསྡད་འདུག་བ། ཉི་ཧོང་ལ་ཡ་དབུགས་རྔུབ་ཡ་གི་ཁང་ཆུང་དེ་འདྲས་བཟོས་འདུག་ཟེར་འདུག་ངས་མཐོང་མ་སོང་སྟེ། མཐོང་འགྲོ་དུས་སྐབས་ལ་སྲོག་དབུགས་ཀྱི་ནུས་པ་ཉུང་དྲགས་པ་ཡིན་ན་ལམ་སང་དེ་ནང་ཕྱིན་བྱས་སྐར་མ་ཁ་ཤས་དབུགས་རྔུབ་པ་དེ་འདྲས་བྱས། ད་གང་ལྟར་འགྲོ་བ་མི་ཙམ་མ་ཟད་པའི་སྲོག་ཆགས་ཚང་མ་ལོ་སྲོག་འཚོ་བ་ལ་མེད་དུ་མི་རུང་བའི་མཐུན་རྐྱེན། ཁ་ལག་མ་ཟས་པར་ཟླ་བ་ཁ་ཤས་བསྡད་ཐུབ་རེད། ཆུ་མ་བཏུང་བར་ཉི་མ་30ལྷག་བསྡད་ཐུབ་མ་རེད། དབུགས་མ་རྔུབ་པར་སྐར་མ་ཁ་ཤས་ལྷག་བསྡད་ཐུབ་མ་རེད། བྱས་ཙང་རླུང་དང་ཆུ་ཟེར་ཡ་དེ་འགྲོ་བ་མིའི་སྲོག་འཚོ་བའི་མཐུན་རྐྱེན་མེད་དུ་མི་རུང་བ་ཅིག་རེད་པ། ད་དེ་གང་ག་ལ་བཙོག་པ་བཟོས་བྱས། གང་ག་བཟོ་གྲྭའི་བདག་པོའི་རྩ་ནས་དངུལ་སྤྲད་ནས་ཉོས་ན་མ་གཏོགས། རང་དབང་གི་སྤྱི་ཡོངས་ཀྱི་སྣོད་ཀྱི་འཇིག་རྟེན་ནང་དུ་ཡོད་པའི་སྤྱི་མཐུན་གྱི་ལས་དབང་ལས་གྲུབ་པའི་འབྱུང་བའི་མཐུན་རྐྱེན་བྱས་ཏེ་ང་ཚོས་འབག་བཙོག་བྱས་ནས་མེད་པ་བཟོས་ཚར་རེད། ད་ག་ནང་བཞིན་འཚེ་བའི་བྱ་བ་དེ་ཉིན་རེ་ཉིན་རེ་ཤུགས་ཆེ་རུ་འགྲོ་ནས་ག་པར་ཡིན་ན་ཡང་ཉེན་ཁ་ཡོད་པའི་གནས་སྟངས་ཅིག་ཨ་རི་ལྟ་བུ་རེ་ཡིན་ན་སློབ་གྲྭ་ང་ཚོ་ཞོགས་ཀས་སློབ་གྲྭ་འགྲོ་དུས་སྐབས་ལ་དགོང་དག་ལོག་ཡོང་འགྲོ་ཡོད་མེད་དོགས་ཟ་དགོས་ཡ་རེད། སློབ་གྲྭ་ནང་ལ་མི་རྙིང་པ་རོགས་ཅིག་སླེབས་བྱས་མེ་མདའ་རྒྱབ་ཅིག་གང་བྱུང་མང་བྱུང་བསད་མི་ཡོང་བསམ་པའི་ཞེད་སྣང་ཡོད་པ་དེ་འདྲས་ཀྱི་གནས་སྟངས་དེ་སླེབས་བསྡད་ཡོད་རེད་པ། དཔལ་འབྱོར་གྱི་གནས་སྟངས་ལ་ཆ་བཞག་པ་ཡིན་ན་ཕྱུག་དབུལ་གྱི་བར་གྱི་བར་ཆད་དེ་བསམ་ཡུལ་ལས་འདས་པ་ཆགས་ནས། ད་དེ་རིང་སང་ཉིན་དངོས་ཡོད་ཀྱི་དབུལ་པོ་དང་བསམ་བློའི་དབུལ་པོ་གཉིས་པོ་དེ་བསྡུར་ཡིན་ན་བསམ་བློའི་དབུལ་པོ་དེ་སྡུག་བསྔལ་ཆེ་བ་རེད། Physical poverty, psychological poverty. Psychological poverty བསམ་པའི་དབུལ་པོའི་སྣང་བ་དེ་ག་རེ་བྱས་ཡོང་བ་རེད་ཟེར་ན། ཕྱུག་པོ་དེ་ཚོ་མཉམ་དུ་མཚུངས་བསྡུར་བྱས་ནས་འགྲན་བསྡུར་བྱས་པའི་དབང་གིས། ནི་ག་ཚོད་ཕྱུག་པོ་ཡིན་ན་ཡང་རང་ལས་ཕྱུག་པ་ཅིག་མཐོང་ཡོང་དུས་སྐབས་ལ་རང་ཉིད་དབུལ་པོ་ཡིན་པའི་སྣང་བ་ཞིག་ཆགས་འདུག་ཨ་འདི་བར་ཆད་དེ་ཆེ་རུ་འགྲོ་བ་རེད། ད་ཆོས་ཟེར་ཡ་དེ་འགྲོ་བ་མིའི་བདེ་སྐྱིད་ཀྱི་གཞི་རྩ་རབ་ཅིག་བརྩི་བ་རེད། སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་གཞི་རྩ་རབ་ཅིག་བརྩི་བ་རེད། རེད་དེ་ཡིན་ན་ཡང་ད་ཆོས་ཀྱི་གནས་སྟངས་དེ་ཕལ་ཆེར་ཡལ་ཚར་བ་རབ་ཅིག་རེད། ད་ད་ལྟ་ག་རེ་ཡོད་ཟེར་ན་ཆོས་ཀྱི་མིང་དང་། ཆོས་ཀྱི་སྒྲིག་འཛུགས་ཅིག་དང་ཡོད་རེད། དེ་རྗེས་དེ་འཚེ་བ་བྱེད་ཡ་དང་འཐབ་འཛིང་བྱེད་ཡ་དང་། གཅིག་གིས་གཅིག་ལ་ཡ། གཉའ་གནོན་བྱེད་ཡ་གི་ཆ་རྐྱེན་ལ་གྱུར་ནས་ཆོས་ཀྱི་མིང་དེ་ད་བ་མེད་ལ་བྱེད། ད་གང་ལྟར་ད་ལྟའི་Post Modern Civilization འདིའི་ནང་ལོགས་ལ་ཡ་ག་རེ་ཡིན་ན་ཡང་དབྱེ་བ་ཕྱེ་ཡ་ཅིག་དང་འཐབ་རྩོད་བྱེད་ཡ་ཅིག Division conflict, division conflict དེའི་ཆ་རྐྱེན་ལ་ཆ་ཚང་བསྒྱུར་ཟིན་པ་ཅིག་ལ། ཆོས་ཀྱི་ཐོག་བསམ་བཏང་བ་ཡིན་ན་ཆོས་མ་ཤེས་པའི་དབང་གིས་ད་དེ་བསམ་ཚུལ་དེ་ཡོང་གི་ཡོད་འདུག་ཡིན་ནའི་ཆོས་ཀྱི་མིང་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་ཨ། ཆོས་ཟེར་ཡ་དེ། ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུའམ། གང་ལྟར་གང་ཟག་ལ་ཡང་བདེ་སྐྱིད་འབྱུང་བའི་རྒྱུ་བྱེད་དེ་ཡང་ཐོག་མ་ཆོས་དར་དུས་སྐབས་ལ་འདུག་སེ་དར་རེད་ལ། བྱས་ཙང་ད་རེས་སང་ཉིན་ནུབ་ཕྱོགས་པའི་སྐད་ལ་ཡ། ཆོས་ལུགས་སྐད་ཆ་བཤད་པའི་སྐབས་ལ་དོན་དག་གསུམ་གྱི་སྐད་ཆ་བཤད་ཀྱི་རེད། The religiousness, religiosity, religionism. བྱས་ཙང་religiousness ཟེར་དེ་དངོས་ཡོད་ཀྱི་གདམས་ངག་འདི་རེད། དེ་རྫོགས་ཚར་རེད། བསྡད་ཡོད་མ་རེད། The religiosity ཟེར་སྐབས་ལ་དེའི་མིང་ཐོག་ནས་སྐུ་འདྲ་བཞེངས་ཡག་དང་མཆོད་པ་ཕུལ་ཡག་དང་ཆོ་ག་བཏང་ཡག་གི་དེ་འདྲའི་རིགས་བྱས་ཏེ་ཡ། ད་དེ་ད་ལྟ་བསྡད་ཡོད་རེད། ད་religionism ཟེར་ཡག་དེ་ism གི་བར་སླེབས་བྱས་my religion, their religion དེ་གཉིས་དབྱེ་བ་ཕྱེ་ཡག་དེ། བྱས་ཙང་ཆོས་དེ་ང་ཡི་བ་ཅིག་ལ་ཆགས་སོང་ན། ངའི་ཆོས་ཟེར་ཅིག་ལ་ཆགས་སོང་ན། ཆོས་ཀྱི་གནས་སྟངས་ཆོས་གོ་དོན་ཁོ་རང་རྩ་བ་ཉིད་ནས་བསྡད་ཡོད་མ་རེད། དེའི་དབང་གིས་ཤི་ཡ་དང་སུ་ནི་ཆོས་ལུགས་གཅིག་པ་ལ་དེ་མ་འཆམ་པའི་མི་ག་ཚོད་བསད་ཀྱི་འདུག་ད་ག་ནང་བཞིན་འདས་པའི་དུས་ལ་ཡང་ཆོས་ལུགས་མིང་ལ་ག་ཚོད་ག་ཚོད་མི་བསད། ད་ལྟ་ཡང་ཆོས་ལུགས་མིང་ལ་ཡང་ག་འདྲས་ཀྱི་འཐེན་འཁྱེར་ཡོང་གི་མི་འདུག་གཞན་པ་ཕར་བཞག་ནས་ང་རང་ཚོ་བོད་པའི་སྐྱབས་བཅོལ་བའི་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལས་ཆོས་ལུགས་ཀྱི་འཐེན་འཁྱེར་དང་ཆོལ་ཁའི་འཐེན་འཁྱེར་ཟེར་རྟག་པར་བཤད་བསྡད་ཡོད། དེ་ཚོ་གནའ་སྔ་མོ་ནས་མེད་པ་མ་རེད་དེ། ད་ལྟ་དེ་ཞེ་པོ་ཅིག་ཤུགས་ཆེ་རུ་འགྲོ་ཡ་དེ། Modernity, postmodern civilization, comparison and competition དེའི་གནོན་ཤུགས་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ཆུང་ཆུང་གཅིག་ནང་ལོགས་ཡིན་པ་ཡིན་ནའི་ག་དུས་ཡིན་ནའི་ཆོས་ཀྱི་མིང་དང་ལུང་ཚན་གྱི་མིང་དེ་ཚོ་དབྱེ་བ་ཕྱེ་ཡ་དང་འགལ་ཟླ་བཟོ་ཡ་གི་ཆ་རྐྱེན་འགྲོ་ཡ་དེ། སྤྱིར་བཏང་འཇིག་རྟེན་འདིའི་ནང་modernity, ultra modernity དེ་ཚོའི་སྐབས་ནས་བྱུང་བསྡད་པ་ཅིག་རེད། དེའི་དབང་གིས་བྱུང་བ་ཅིག་ཡིན་པ་ཅིག་ང་ཤེས་པ་རེད། ཆོས་ཟེར་ཡ་དེ་ག་དུས་ཡིན་ནའི་དད་གུས་བྱེད་ཡ་ཅིག་རེད། དད་གུས་བྱེད་ཡ་ཅིག་རེད་དེ། དེ་རིང་སང་ཉིན་ཡོངས་གྲགས་ཀྱི་སྐད་ཆ་བཤད་དུས་ད་ག་རེ་ལབ་པ་ཟེར་ན་བཟོད་པ་སྒོམ་དགོས་རེད་ཟེར་གྱི་རེད། Religious tolerance, religious intolerance. དེ་ཚིག་གཉིས་པོ་དེ་ཚང་མས་བེད་སྤྱོད་བྱེད་པ་དེ་སང་ཉིན་རྒྱལ་སྤྱིའི་ནང་ལ་ཡང་ཡོངས་གྲགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ག་དུས་ག་རེ་བཤད་པ་ཡིན་ནའི་ཆོས་ལུགས་ཀྱི་འཐེན་འཁྱེར་ལ་ཡང་religious intolerance ལབ་ཀྱི་རེད། ཆོས་ལུགས་ཀྱི་འཐེན་འཁྱེར་མེད་པ་ལ་religious tolerance ལབ་ཀྱི་རེད། ཡིན་ནའི་ཚིག་དེའི་དོན་དག་ཡག་པོ་བསམ་བཏང་བ་ཡིན་ན། ཆོས་ལ་ཡང་དམའ་འབེབས་རེད། ཆོས་ཀྱི་བསམ་ཚུལ་ཡོད་མཁན་ཅིག་ཡིན་པ་ཡིན་ན། བཟོད་སྒོམ་མེད་པ་ཅིག་ཡོང་ཤེས་ཀྱི་མ་རེད། Someone is intolerant. That is the biggest evidence the person is not a religious person. The person does not have any religious mind. མི་སུ་དང་སུ་ཡིན་ནའི་religious mind ཅིག་ཡོད་པ་ཡིན་ན་intolerance ཡོང་གི་མ་རེད། Religious mind itself is based on tolerance, love and compassion. ཆོས་ལུགས་ག་རེ་དང་ལོག་ཡིན་ནའི། བྱས་ཙང་ཡོང་ཡ་མེད་པ་ཅིག་བཤད་བསྡད་ཡ་དེ། ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་ལྷག་པར་དུ་སྲིད་ཇུས་བཟོ་མཁན་དང་དབང་སྒྱུར་བྱེད་མཁན་ཚོས་བསམ་བློ་གཏོང་ལ་ག་འདྲས་བྱོས་དེ་དེ་ཧ་ཅང་གི་དེ་རེད། ད་religion ཟེར་ཡ་དེ་ཆོས་ཟེར་ཡ་དེ་གུས་ཞབས་བྱེད་དགོས་པ་respect བྱེད་དགོས་པ་ཅིག་རེད་མ་གཏོགས། བཟོད་པ་སྒོམ་ཡ་ཅིག་མ་རེད་པ། tolerate བྱེད་ཡ་ཅིག་མ་རེད་པ། tolerate བྱེད་ཟེར་དུས་ག་ལ་ང་འདོད་པ་དེ་མེད། འདི་acceptable མ་རེད། ཡིན་ནའི་ངས་འདི་སྐད་ལབ་གི་མེད། དེ་ལ་ཡ་བཟོད་པ་སྒོམ་གི་ཡོད། Religious tolerance ཟེར་ཡ་དེ་གང་ཅི་respect སྐད་ཆ་ཁྱོན་ནས་བཤད་ཀྱི་མི་འདུག་ཨ། གུས་ཞབས་དང་བརྩི་མཐོང་གི་སྐད་ཆ་དེ་ཡོད་མ་རེད་པ། ཡིན་རྒྱུ་དེ་unacceptable རེད། ཡིན་ནའི་ངས་གལ་ལབ་གི་མེད། ངས་དེ་ལ་ཡ་tolerate བྱེད་ཀྱི་ཡོད། ང་ལ་ཡ་tolerance ཡོད། བཟོད་པ་སྒོམ་ཐུབ་ཡོད་སོགས་དེ་འདྲ་ལབ་དུས་ག་ལ་ཡ། ད་དེ་ཡི་སྐད་ཟེར་ཡ་དེ་རྣམ་རྟོག་གིས་བསྐྲུན་པ་ཅིག་རེད། རྣམ་རྟོག་གི་མཚོན་བྱེད་ཅིག་རེད། སྐད་ཀྱི་ནང་ནས་བསམ་བློ་བཏང་ཚུལ་ག་རེ་ཡོད་པ་དེ་གསལ་ཐུབ་ཡ་ཅིག་རེད། ད་ད་ལྟ་མིའི་བསམ་བློ་གཏོང་སྟངས་དེ་འདི་འདྲའི་ཅིག་འདམ་ལ་སླེབས་བསྡད་ཡོད་རེད། བྱས་ཙང་སྡོམ་བརྒྱབ་པ་ཡིན་ན། ཆོས་ལུགས་འཐེན་འཁྱེར། འཚེ་བའི་གནས་བབ། འཚེ་བའི་གནས་བབ་དེ་ད་ལྟ་ང་ཚོས་ཞེ་པོ་ཅིག་གསལ་པོ་ཅན་མཁྱེན་གྱི་ཡོད་མ་རེད་མ་གཏོགས། ས་ཡི་གོ་ལ་འདི་ཐེངས་30 སོ་གྲངས་ཅིག་རྩ་མེད་ནས་བཏང་ཐུབ་ཡག་གི་མཚོན་ཆའི་བང་མཛོད་ད་ལྟ་ས་འདི་སྟེང་ཁོ་རང་ལ་ཡོད་རེད། གལ་སྲིད་གློ་བུར་ཅིག་ལ་ཡ་མི་མ་བྱས་པ་ཡིན་ན་ཁོ་རང་གི་ཨེག་སི་ཌེན་ཊ་ལི་བན་གལ་ཕྱིན་པ་ཡིན་ན་ས་གོ་ལ་ཆ་ཚང་རྩ་མེད་འགྲོ་ཡ་རེད། གལ་སྲིད་བེད་སྤྱོད་མ་བཏང་པ་ཡིན་ན་ཡང་འདི་ཚོའི་ཐོན་སྐྱེད་བྱེད་པའི་སྐབས་ཀྱི་གད་སྙིགས་དེ་རོ་ཏོ་བྱས་ཏེ་མཚོ་ནང་ལ་གཡུག་ན་མཚོ་འཕྲོ་བརླག་འགྲོ་གི་ཡོད་རེད། ས་ནང་ལ་སྦས་ན་ས་འཕྲོ་བརླག་འགྲོ་གི་ཡོད་རེད། བྱས་ཙང་nuclear waste ས་འོག་ལ་སྦས་ཡག་ལ་ཡ། མི་མེད་ལུང་སྟོང་གི་ས་ཆ་རྒྱལ་ཁབ་གཅིག་གཅིག་བཙོང་དགོས་རེད། ང་ཚོ་བོད་པའི་བྱང་གི་ས་ཆ་མང་པོ་ཡང་nuclear waste dumping བྱེད་ཡག་བཙོང་པ་རེད་ཟེར་བཤད་ཡོད་རེད། དངོས་ཡོད་གནས་སྟངས་ག་རེ་ཡིན་མིན་ད་ང་ཚོ་ཞིབ་ཚགས་པོ་ཅིག་ཤེས་དགོས་མ་རེད་དེ། ཕལ་ཆེར་ཡིན་གྱི་རེད་བསམ་དྲན་གྱི་འདུག་བྱས་ཙང་ད་ང་ཚོ་དངོས་ཡོད་ཀྱི་གནས་སྟངས་དེ་གས་ཆོག་ཆོག་ཡོད་པའི་འབར་རྫས་ཆེན་པོ་ཅིག་གི་ཐོག་ལ་བསྡད་བསྡད་པའི་གནས་སྟངས་རབ་ཅིག་ཆགས་ཡོད་རེད། དབུལ་ཕྱུག་གི་དབུལ་ཕྱུག་གི་བར་ཆད། ཁོར་ཡུག་གི་ཉམས་ཆག་དེ་ཚང་མ་ལོ་མི་ཡི་སྐྱེ་འགྲོ་ལ་ཡ་ཀླན་ཀ་ལན་མེད་པའི་ཀླན་ཀ་ཤུགས་ཆེན་པོ་ཡོང་པ་དེ་ཚང་མ་ལོ་འབྱུང་བས་བཟོས་པ་མ་རེད། དུད་འགྲོ་གིས་བཟོས་པ་མ་རེད། འཇིག་རྟེན་གཞན་པ་ཅིག་ནས་སླེབས་པ་མ་རེད། དེ་ཚང་མ་ལོ་འཇིག་རྟེན་འདིའི་སྟེང་ན་ཡོད་པའི་འགྲོ་བ་མིས་བཟོས་པ་རེད། འགྲོ་བ་མིས་ག་འདྲས་བཟོས་པ་རེད་ཟེར་ན། འགྲོ་བ་མིའི་ཚན་རིག་དང་འཕྲུལ་ལས་ཀྱི་གནས་ཚུལ་མང་པོ་གསར་པ་ཞིག་རྙེད་པ་ཡིན་ཙང་། དེའི་དབང་གིས་འདོད་རྔམ་ཆེ་རུ་ཕྱིན། འོ་དེ་འདྲ་བརྟེན་ནས་བྱུང་བསྡད་པ་ཞིག་ལ་ཞིག་རེད། ད་དེ་ཚོ་ཚང་མ་ལ་ཁ་གཏད་བཅག་དགོས་ཀྱི་ཡོད་ན། ག་འདྲས་ཟེར་ནས་ཁ་གཏད་བཅག་དགོས་རེད་ཟེར་ན། འགྲོ་བ་མིའི་བཟང་སྤྱོད་དེ་གོང་མཐོར་གཏང་དགོས་ཡོད་རེད། འགྲོ་བ་མིའི་བཟང་སྤྱོད་ག་འདྲས་ཟེར་ནས་གོང་མཐོར་གཏང་དགོས་རེད། བཟང་སྤྱོད་དང་ངན་སྤྱོད་ཟེར་ཡ་དེ་ག་ནས་ཡོང་གི་ཡོད་རེད། བཟང་སྤྱོད་དང་ངན་སྤྱོད་དེ། སྤྱིར་བཏང་སྤྱོད་པ་ཟེར་ཡ་དེ་ལུས་ངག་གི་རྣམ་རིག་ཅིག་ལ་གོ་གི་རེད། མི་དེ་སྤྱོད་པ་ཡག་པོ་འདུག་སྤྱོད་པ་ཡག་པོ་མི་འདུག་བྱས་ནས་ཚོད་འཛིན་སྟངས་དང་། དེ་ཆ་འཛིན་བྱེད་ས་ར་བ་དེ་ཚད་གཞི་ར་བ་དེ་ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ། ལུས་ཀྱི་བྱ་བ་ག་འདྲ་ཞིག་བྱེད་ཀྱི་འདུག་ངག་གི་སྨྲ་བརྗོད་ག་འདྲ་ཞིག་བྱེད་ཀྱི་འདུག་དེ་ལ་བརྟེན་ནས་ཨ་ནི་བཟང་སྤྱོད་དང་ངན་སྤྱོད་ཀྱི་དབྱེ་བ་དེ་ཕྱེ་འགྲོ་བ་རེད། ལུས་ངག་གི་རྣམ་རིག་དེ་ཚང་མ་ལོ། འབྱུང་ཁུངས་ཀྱི་རྒྱུ་ར་བ་དེ་བསམ་བློ་དེ་རེད། བསམ་བློ་ནང་ལ་ད་ནི་གོང་དུ་ཞུས་པ་ནང་བཞིན་རེད། ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་ཉུང་རུ་ཕྱིན་ནས། ཉོན་མོངས་ཀྱི་རྣམ་རྟོག་དེ་ཆུང་རུ་ཕྱིན་པ་ཡིན་ན། ཨ་ནི་མིའི་བཟང་སྤྱོད་དེ་རང་བཞིན་གྱིས་ཡར་རྒྱས་འགྲོ་ཡ་ཅིག་རེད། དེའི་དོན་དག་ལ་བཟང་སྤྱོད་གོང་འཕེལ་བཏང་ཡག་གི་དོན་དག་ལ་བསམ་བློ་ལ་འགྱུར་བ་གཏང་དགོས་པ་རེད། སྤྱིར་བཏང་ཆོས་སྒྲུབ་མཁན་ཅིག་ཡིན་པ་ཡིན་ན་ཡང་། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་སྐབས་ལ་བསམ་བློ་བསྒྱུར་བཅོས་བཏང་ནས། སྤྱིར་བཏང་ཆོས་ཟེར་ཡག་གི་ཚིག་དེ་ད་ག་རང་རེད་པ། བོད་སྐད་ལ་ཡ་ཆོས་ཟེར་ལབ་ཀྱི་ཡོད་རེད། ལེགས་སྦྱར་སྐད་ལ་དྷརྨ་ཟེར་བྱས་ནས་ལབ་པ་རེད། དེའི་དོན་དག་གཙོ་བོ་ར་བ་དེ་བཟོ་བཅོས་བཏང་ཡག་ད་ལྟ་ངན་པ་ཡིན་པ་ཅིག་བཟང་པོ་ལ་བསྒྱུར་ཡག་དེ་འདྲ་ཞིག་རེད་ཡ། བྱས་ཙང་དེའི་དབང་གིས་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་དེ་ཐུགས་འགན་ཆེན་པོ་ཡིན་པ་གཟིགས་ནས། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའི་ ཐོག་མ་ར་དེ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་ཟེར་བ་དེ་རེད། ཡར་རྒྱས་བཏང་ཡག་གི་རིམ་པའི་ནང་ལ། སྤྱིར་བཏང་ད་ལྟའི་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ། ཆོས་ལ་ཁས་ལེན་ཡོད་མཁན་དང་མི་ཡོད་མཁན་ད་ཅི་རིགས་ཅིག་ཡོད་རེད། སའི་གོ་ལ་འདིའི་ཐོག་ད་ལྟའི་གནས་སྐབས་ལ་འགྲོ་བ་མི་ད་ཧ་ལམ་དུང་ཕྱུར་70ཡས་མས་ཅིག་དུང་ཕྱུར་70ལྷག་ཡོད་རེད་ཟེར་ཡོད་རེད། དེ་ནང་དུང་ཕྱུར་1ལྷག་ཅིག་གསལ་པོ་བྱས་ནས་ང་ཆོས་ཁས་ལེན་གྱི་མེད་ཟེར་ལབ་མཁན་གྲངས་རེད། ད་ལྷག་མ་དུང་ཕྱུར་6ཅིག་ཆོས་ཁས་ལེན་གྱི་མེད་ཟེར་ལབ་ཀྱི་ཡོད་མ་རེད། ང་ཡེ་ཤུ་ཡིན། ང་ཁ་ཆེ་ཡིན། ང་ཧིན་དུ་ཡིན། ང་ནང་པ་ཡིན། དེ་འདྲའི་ལབ་མཁན་མང་ཆེ་བ་ཅིག་རེད། དེ་ཚོ་གང་ག་ལོ་དངོས་གནས་རེད་པས་ཟེར་ལབ་ཡིན་ན། རེད་རེད་ཟེར་ལབ་བྱ་དཀའ་པོ་རེད། ང་ནང་པ་ཡིན་ཟེར་མཁན་དེ་ཆ་བཞག་པ་ཡིན་ན། ང་ནང་པ་ཡིན་ཟེར་མཁན་སྟོང་ཕྲག་གཅིག་གི་ནང་ལ། དངོས་གནས་དྲང་གནས་སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་ཡོད་མཁན་གྱི་མི་ག་ཚོད་འདུག་གྲངས་ཀ་རྒྱག་གི་ཡིན་ན། སྟོང་ཕྲག་གཅིག་གི་ནང་ནས་གཅིག་གཉིས་རག་ན་ཡང་། བརྒྱ་ཆ་མཐོ་པོ་རེད་བསམ་འདུག་སྐྱབས་སུ་ངོ་མ་ཤེས་པ་མང་པོ་ཡོད་རེད། སྐྱབས་སུ་ངོ་ཤེས་པ་ཡིན་ནའི་སྐྱབས་འགྲོ་རྒྱུད་ལ་མེད་མཁན་མང་པོ་ཡོད་རེད། སྐྱབས་འགྲོ་རྒྱུད་ལ་ཡོད་པ་ཡིན་ནའི་སྐྱབས་སུ་མི་འགྲོ་མཁན་མང་པོ་ཡོད་རེད། ད་ལྟ་ནང་པ་ཡིན། ཁ་ཆེ་ཡིན་ཟེར་མཁན་མང་ཆེ་བ་ག་འདྲས་ཟེར་ནས་ཡོང་གི་རེད། པ་ཕ་ཨ་མ་ནང་པ་ཡིན་པ་ཡིན་ན། པ་ཕ་ཨ་མ་ནང་པ་ཡིན་པ་ཡིན་ན་ཟེར་ད། པ་ཕ་ཨ་མའི་རྒྱུད་ལ་སྐྱབས་འགྲོ་ཡོད་པའི་ངེས་པ་ཡོད་མ་རེད། པ་ཕ་ཨ་མ་རང་བཞིན་གྱིས་ང་ནང་པའི་སྤྱི་ཚོགས་ནས་ཡིན་ཟེར་མཁན་ཕྱིན་པ་ཡིན་ན་དེ་ཕྲུ་གུ་ཚང་མ་ལོ། ཆེད་དུ་གཉེར་ནས་ཆོས་ལུགས་འགྱུར་བ་རེ་བཏང་ན་མ་གཏོགས་ནང་པ་ཡིན་ཟེར་ལབ་ཡོད་པ་རེད། ང་ཆོས་ལ་དད་པ་མེད་ཟེར་མཁན་ལབ་མཁན་དཀོན་པོ་རེད་ཟེར་འདུག་བ། གཞན་དངོས་གནས་བྱས་ན་ང་ཆོས་ལ་འབྲེལ་བ་མེད་ཟེར་ལབ་མཁན་ཡོད་པ་ཡིན་ན། དེ་དྲང་པོ་དྲང་བཞག་རེད་བ། ཆོས་མ་ཤེས་བཞིན་དུ་རང་གི་རྒྱུད་ལ་ཆོས་མེད་བཞིན་དུ་ང་གཅིག་ཡིན་གཉིས་ཡིན་བསམ་དྲན། དེ་དྲན་པའི་ཐོག་ལ་ཨ་ནི་ཆོས་དེ་ངར་འཛིན་གྱི་རྒྱུ་ཆ་ལ་ཕྱིན་ནས། དཔེར་ན་ནང་པ་གཅིག་ལ་ཡ། སངས་རྒྱས་ལ་བསྙེན་བཀུར་ཞུ་མཁན་བྱུང་བ་ཡིན་ན། ཁོ་རང་གིས་སངས་རྒྱས་ཀྱི་ཡོན་ཏན་གང་ཡང་མ་ཤེས་པ་བྱས་སངས་རྒྱས་ལ་སྐྱབས་སུ་འགྲོ་དེ་འདྲ་གལ་མེད་པ་ཡིན་ནའི། ངས་སངས་རྒྱས་ལ་ཡ་ཁོས་སྐྱོན་བརྗོད་བྱེད་ཀྱི་འདུག་བསམ་ལམ་སང་ཁོང་ཁྲོ་བྱས་ནས། འཚེ་བའི་སྐབས་འགྲོ་ཡག་གི་ཉེན་ཁ་ཡོད་རེད་པ། ད་དེ་ཅི་ཚང་མ་ལོ། ཆོས་ཀྱི་མིང་གི་ཐོག་ནས་ཆོས་དང་འགལ་བའི་ལས་ཀ་བྱེད་མཁན་མང་པོ་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་དེ་ཡིན་དུས་ཁར་ཆོས་པ་ཡིན་ན་ཆོས་པ་མཚན་ལྡན་ཡོང་དགོས་ཡ། ཆོས་པ་མཚན་ལྡན་བྱུང་པ་ཡིན་ན་ཆོས་ལུགས་ལ་རིས་མེད་བྱས་ནས་ཚང་མ་ལོག་ལ་གུས་བརྩི་བྱེད་མཁན་ཅིག་ཡོང་ཡ་དེ་རང་བཞིན་གྱིས་ཡོང་དགོས་པ། སྤྱིར་ཆོས་ལ། རྒྱུ་མཚན་གཉིས་པའི་དད་པ་ཡོད་མཁན་དེ་ཆོས་ག་རེ་ཡིན་ནའི་ཆོས་ལུགས་གཅིག་ལ་ཡ་རྒྱུ་མཚན་གཉིས་པའི་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ཆོས་ལུགས་གཞན་པ་ལ་སྤྱི་ཡོངས་ཀྱི་གུས་ཞབས་བྱེད་ཡ་དེ་རང་བཞིན་གྱིས་ཡོང་ཡ་ཅིག་རེད། དེ་ཡིན་ཙང་། ཆོས་ལུགས་མཐུན་སྒྲིལ། ཆོས་ལུགས་ཕན་ཚུན་མཛའ་བརྩེ་ཡོང་ཡ་གི་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་བཞེད་དམ་བཅའ་གཉིས་པ་རེད་དེ་རེད། ད་དེ་གཉིས་པོ་དེ་སྒྲུབ་པའི་ཐབས་ལམ་དེ་ག་འདྲས་ཅིག་དགོས་རེད། དེ་གཉིས་སྒྲུབ་པའི་ཐབས་ལམ་ད་ཆོས་རང་གི་ཐོག་ནས་བཤད་པའི་ཐབས་ལམ་ཅིག་བྱས་པ་ཡིན་ན། དེ་ཐག་རིང་པོ་དང་དཀའ་ལས་ཁག་པོ་ཅིག་རེད་པ། ཆོས་ལུགས་ལ་བརྟེན་པའི་བཟང་སྤྱོད་གོང་འཕེལ་བཏང་ཡག་གི་ཐབས་ལམ་ཅིག་ཟིན་དགོས་བྱུང་ན། ངས་དང་པོ་གང་ཟག་དེའི་རྒྱུད་ལ་ཆོས་ཀྱི་བསམ་ཚུལ་ཅིག་བསྐྲུན་དགོས་རེད་པ། ནང་པ་ལྟ་བུ་དེ་ལ་ཆ་བཞག་པ་ཡིན་ན། ང་ནང་པ་ཡིན་ཟེར་མཁན་དེའི་བསམ་བློའི་ནང་ལོགས་ལ། དཀོན་མཆོག་གསུམ་ག་རེ་ཡིན་པ་ངོ་ཤེས་པ་ཞིག་བྱེད། ལྷག་པར་དུ་ཆོས་དཀོན་མཆོག་ག་རེ་ཡིན་པ་དེ་ངོ་ཤེས་པ་ཞིག་བྱེད། དེ་ལ་ཡ་ཡིད་ཆེས་བློ་སྐྱེད་ཀྱིས་སྐྱབས་འགྲོ་བྱེད་མཁན་ཞིག་བྱེད། ད་སྐྱབས་འགྲོ་ཅིག་སླེབས་སོང་ན་སྐྱབས་འགྲོའི་བསླབ་བྱའི་ནང་ལ། གཞན་ལ་འཚེ་བ་མི་བྱེད་པར་གསོལ་བ། ད་བཟང་སྤྱོད་ཀྱི་རིམ་པ་དེ་དེ་ཁོ་རང་བཞིན་གྱིས་སླེབས་ཡོང་གི་རེད་པ། དེ་ཡིན་དུས་གང་ཟག་གཅིག་གིས་ཆོས་པ་བཟོ་ཡག་དེ་ལས་སླ་པོ་མ་རེད། དཀའ་ལས་ཁག་པོ་ཞེ་དྲག་རེད། གང་ཟག་གང་ཡང་རུང་བ་གཅིག་གིས་ཆོས་པ་བཟོ་ཡག་གི་འབད་རྩོལ་དེ་རྒྱ་ཁྱབ་ཀྱི་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལོགས་ལ་ དེ་ཡང་དཀའ་ལས་ཁག་པོ་རེད། ཆོས་ཀྱི་འཆད་ཉན་ཟེར་ཡ་དེ་བླ་མ་དང་སློབ་མའི་འབྲེལ་བ་བྱས་ནས་འགྲོ་དགོས་ཡ་ཅིག་ད་ནང་པ་རྐྱང་རྐྱང་གིས་ཕན་ཐོགས་ཡ་གང་ཡོད་མ་རེད། འཇིག་རྟེན་འདིའི་ནང་ལ་ཆོས་ལུགས་ཁས་ལེན་མཁན་གྱི་གྲས་ལས་ནང་པ་ལས་གཞན་པའི་མང་པོ་ཞེ་དྲག་ཡོད་རེད། ད་དེ་ཚོ་ཚང་མས་བཟང་སྤྱོད་ཀྱི་ཆེད་དུ་འབད་རྩོལ་ཅིག་གནང་གི་རེད་པས། གནང་གི་མ་རེད་པས། སྔས་མ་ཡིན་ན་གནང་གི་ཡོད་རེད། ད་ད་ལྟ་གནང་གི་རེད་པས། གནང་གི་མ་རེད་པས། གནང་ཐུབ་ཀྱི་རེད་པས། གནང་ཐུབ་ཀྱི་མ་རེད་པས། ད་ལྟའི་ཆོས་ཀྱི་གནས་བབ་འདི་ལ་ཆ་བཞག་པ་ཡིན་ན། རི་ལི་ཇན་ནི་སམ་མ་གཏོགས་པའི་རི་ལི་ཇེས་ནེས་ཁྱོན་ནས་མེད་པའི་སྤྱི་ཚོགས་འདིའི་ནང་ལ་ག་འདྲ་བྱས་ནས་ཡོང་ཐུབ་ཀྱི་རེད། ཐུགས་རྗེ་དགོངས་པ་བཞེས་པའི་སྐབས་འདི་ཡང་། ཨ་ནི་བཟང་སྤྱོད་གོང་འཕེལ་བཏང་ཡ་དེ་ཤེས་ཡོན་གྱི་ཆ་ཤས་ཤིག་བཞག་ནས་ཆོས་ལུགས་ལ་མ་བརྟེན་པ་བྱས་ན་ཡག་ཡོད་ཅེས་དགོངས་ཚུལ་དེ་གོང་ས་སྐྱབས་མགོན་ཆེན་པོའི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གདམས་ངག་ཟབ་པ་ཅིག་རེད། 60 རེ་གྲངས་ནས་བྱས་ནས་གོང་ས་མཆོག་རྒྱལ་སྤྱིའི་ནང་བཀའ་སློབ་ལམ་སྟོན་གནང་ཡག་དབུ་ཚུགས་པ་ནས་བྱས་ནས་ནུབ་ཕྱོགས་པའི་བློ་གྲོས་ཡོད་པའི་གང་ཟག་དེ་ཚོས་གོང་ས་མཆོག་གི་ལམ་སྟོན་གྱི་ནང་ལ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཟེར་འདི་དང་པོ་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་འདི། The Universal Responsibility། ད་འདི་ཁྱབ་གདལ་ཆེན་པོ་ཞེ་པོ་ཕྱིན་པ་རེད། དེར་བརྟེན་གྲངས་ལས་འདས་པའི་སྐྱེ་འགྲོ་ལ་ཡང་ཕན་ཐོགས་བྱུང་ཡོད་རེད། ད་དེ་དང་ཆབས་ཅིག་ཏུ་དེའི་རྗེས་ལ། 80 གྲངས་ནས་དབུ་འཛུགས་གནང་ཡ་དེ་བཟང་སྤྱོད་དེ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་མ་ནུབ་ཕྱོགས་པའི་སྐད་ལ་གསུངས་པའི་སྐབས་ལ་སེ་ཀུ་ལར་ཨེ་ཐིག་སི་ཟེར་ནས་གསུངས་པ་རེད། སེ་ཀུ་ལར་ཨེ་ཐིག་སི། བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཚིག་དེ་བོད་སྐད་ཀྱི་ནང་ལ་ཐོག་མ་བཀའ་གནང་བ་ཅིག་མ་རེད། ཐོག་མ་ནུབ་ཕྱོགས་པའི་སྐད་ཀྱི་ནང་ལ་སེ་ཀུ་ལར་ཨེ་ཐིག་སི་ཟེར་ཡ་ཚིག་དེ་ནས་ཨ་ནི་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་འདུག་ཟེར་ནས་བྱུང་བ་དེ་རེད། ད་སྤྱིར་བཏང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེའི་དམིགས་ཡུལ་གཙོ་བོ་ག་རེ་ཡོད་རེད་ཟེར་ན། རིས་སུ་མ་ཆད་པའི་ཆོས་ལུགས་ཚང་མའི་རྗེས་འཇུག་ཡིན་པ་རེད། རྗེས་འཇུག་ཡིན་པ་ཁས་འཆེ་བ་ཡིན་པ་རེད། གང་ག་ལོག་ལ་ཡ་སྤྱི་ཡོངས་ཀྱི་ལག་ལེན་བསྟར་ཐུབ་ཡ་ཅིག་ཡོང་ཡ་དེ་འདི་དགོས་མཁོ་དང་པོ་དེ་རེད། དགོས་མཁོ་གཉིས་པ་དེ་ཆོས་ལ་འབྲེལ་བ་མེད་ཟེར་ལབ་མཁན་དེ་ཚོ་ལ་ཡང་བཟང་སྤྱོད་དགོས་ཀྱི་ཡོད་རེད། ཁོ་ཚོ་ཡང་ལག་ལེན་བསྟར་ཐུབ་ཡ་ཞིག་དང་བེད་སྤྱོད་བཏང་ཐུབ་ཡ་ཞིག་དགོས་པ་ཡིན་ཙང་། དེའི་གནས་སྟངས་ཀྱི་ཐོག་ནས་སེ་ཀུ་ལར་ཨེ་ཐིག་སི་ཟེར་གྱི་གནས་ཚུལ་འདི་བཀའ་གནང་བ་ཅིག་འདུག་ཟེར། བྱས་ཙང་དེ་ཁྱབ་ཆེན་པོ་ཞེ་དྲག་རེད། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་ཡག་གི་དོན་དག་ལ་ཡ་འགྲོ་བ་མིའི་བསམ་བློའི་ནང་ལ་འགྱུར་བ་ཅིག་ཐེབས་དགོས་ཡོད་རེད། འགྲོ་བ་མིའི་བསམ་བློའི་ནང་ལ་མོ་ཌར་ནི་ཊི་གི་དེང་རབས་ཀྱི་མགོ་གཞུག་མང་པོ་ཅིག་ལོག་བཞག་ཡོད་རེད། མགོ་གཞུག་མང་པོ་ལོག་བྱས་ཏེ་བསྐྱར་དུ་ཡར་ཁ་གསབ་དགོས་ཡོད་རེད། ད་མགོ་གཞུག་མང་པོ་ལོག་བྱས་ཏེ་གྲངས་ཀ་བརྒྱབ་ཡིན་ན་ཚར་ཡ་ཟེར་གྱི་ཡོད་མ་རེད། ཡིན་ནའི་དེ་ནང་ནས་གལ་ཆེ་ཤོས་ཁ་ཤས་ཤིག་དཔེ་མཚོན་གྱི་ཚུལ་དུ་ཞུས་པ་ཡིན་ན། སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་ལ་སྒེར་དང་སྤྱི་ཚོགས་གཉིས་པོ་དེ་སྤྱི་ཚོགས་གཙོ་ཆེ་བ་བརྩི་གི་རེད། སྒེར་གལ་ཆུང་བ་བརྩི་གི་རེད། གལ་སྲིད་སྤྱི་ཚོགས་ཀྱི་ཁེ་ཕན་གྱི་དོན་དུ་སྒེར་གྱི་ཁེ་ཕན་བློས་གཏོང་བྱེད་དགོས་བྱུང་ན་བྱེད་དགོས་ཀྱི་ཡོད་པ་དེ་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་རང་བཞིན་གྱི་གནས་སྟངས་རེད་ཅེས་རེད། ད་དེང་རབས་ཀྱི་སྤྱི་ཚོགས་ནང་ལ་ག་རེ་བྱས་ཡོད་ཟེར་ན། སྒེར་དེ་སྤྱི་ལས་གཙོ་ཆེ་བ་ཆགས་རེད། Individual right དང་Collective right གཉིས་པོ་དེ་ ཀོན་ཕི་ལིག་བྱུང་བ་ཡིན་ན། འགལ་ཟླ་བྱུང་བ་ཡིན་ན། ཁྲིམས་ཀྱི་ཐོག་ནས། སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་སྒེར་གྱི་ཐོབ་ཐང་དེ་གཙོ་ཆེ་བ་བརྩི། སྤྱི་ཡོངས་ཀྱི་ཐོབ་ཐང་དེ་བསྒྱུར་བཅོས་བཏང་ཡ་ཡོད་པ་ཅིག་བརྩིས་ནས་འདུག་ཟེར་ནས་འགྲོ་ཡ་གཅིག་རེད། ད་ག་ནང་བཞིན་སྲོལ་རྒྱུན་གྱི་གནས་སྐབས་ལ་ཡ། ལས་འགན་དང་ཐོབ་ཐང་གཉིས་པོ་དེ་གཅིག་ལ་གཅིག་བརྟེན་རེད། གང་ཟག་ལ་ལས་འགན་དེ་གལ་ཆེ་བ་རེད། ལས་འགན་བསྒྲུབས་པ་ཡིན་ན་ཐོབ་ཐང་སུས་འཕྲོག་གི་མ་རེད་ཟེར་ལབ་པ་རེད། If someone performs his responsibility, his right can never be violated by any means or by any way. རའིཊ་དེ་ཝའི་ལེ་ཤན་ག་དུས་ཡོང་བ་ཟེར་ན་རང་གི་ལས་འགན་དེ་མ་བསྒྲུབས་པའི་དབང་གིས་བྱུང་བ་རེད། བྱས་ཙང་། ལས་འགན་དང་ཐོབ་ཐང་གཉིས་པོ་དེ་མགོ་གཞུག་མ་ལོག་བྱས། ཐོག་མ་དེ་ལས་འགན་དེ་བཞག་མཐའ་མ་དེ་ལས་འགན་དེ་ལ་བརྟེན་ནས་ཐོབ་ཐང་དེ་ཡོང་གི་རེད། དེ་ཙང་ནི་རྒྱལ་སྤྱིའི་ཡིག་ཆ་ཁག་ལ་བལྟས་པ་ཡིན་ན། Universal Declaration of Human Rights ཟེར་ཡག་གི་ཡིག་ཆ་ཅིག་ཡོད་རེད། So called ཡིག་ཆ་དེ་ལ་བརྟེན་ནས་ཧིའུ་མན་རའིཊ་སྲུང་སྐྱོབ་བྱེད་ཐུབ་ཡོད་རེད་པས་ཟེར་ན། དེ་ང་རང་ཚོའི་མདུན་ལ་ཡོད་དེ་རེད། ཡིག་ཆ་དེ་བཟོས་པའི་རྗེས་ལ། ཡིག་ཆ་དེ་ལ་ཡང་རྒྱ་མི་གིས་ངོས་ལེན་བྱས་པའི་རྗེས་ལ་ཡང་བོད་ཀྱི་ནང་གནས་ཚུལ་ག་རེ་བྱུང་བ་རེད། དེ་ང་ཚོས་འགྲེལ་བཤད་རྒྱག་དགོས་གལ་མི་འདུག་ཡིན་ན་ཡང་། Universal Declaration of Human Duty, Human Responsibility ཚིག་གཅིག་ཡོད་མ་རེད། བཟོ་ཐུབ་ཀྱི་ཡོད་མ་རེད། བཟོ་ཡག་བསམ་ཚུལ་ཡོད་མ་རེད། ད་ག་ནང་བཞིན་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་གཤིས་སྤྱོད་ཀྱི་ནང་ལ། མཉམ་རུབ་དང་འགྲན་བསྡུར་གཉིས་པོ་དེ་མཉམ་རུབ་གཙོ་ཆེ་བ་བརྩི་གི་རེད། འགྲན་བསྡུར་གྱི་ས་ཆ་ཡོད་མ་རེད། མཉམ་རུབ་ལས་དོན་ཆེ་ཆུང་ག་འདྲ་ཞིག་ཡིན་པ་ཡིན་ནའི་མཉམ་རུབ་ཐོག་ནས་འགྲོ་ཡ་དེ་སྲོལ་རྒྱུན་གྱི་གནས་བབ་ཅིག་རེད། ད་དེ་མ་ཕྱི་ནང་ལོགས་ནས་ཀམ་པི་ཊི་ཤན་གྱི་ཀོ་ཨོ་པ་རེ་ཤན་གྱི་ས་ཆ་དེ་རྩ་མེད་བཏང་ཡོད་རེད། དེར་བརྟེན་ཚིག་སྙན་པོ་དེ་འདྲ་ལབ་ཀྱི་རེད། Free and fair competition. ཀམ་པི་ཊི་ཤན་བྱས་པའི་རྗེས་ལ་ཡ། རང་ལ་རྒྱལ་ཁ་ཐོབ། མི་ལ་ཕམ་ཁ་ཐོབ་ཡ་གི་ཆེད་དུ་ལ་ཀམ་པི་ཊི་ཤན་བྱེད་ཡོད་མ་གཏོགས། མི་ལ་རྒྱལ་ཁ་ཐོབ་རང་ལ་ཕམ་ཁ་ཐོབ་ཡ་གི་དོན་ལ་ཀམ་པི་ཊི་ཤན་བྱེད་མཁན་ཡོད་རེད། ཧ་ལམ་ཡོད་མ་རེད། བོད་ཕྲུག་ཆེན་འདིའི་ཡིག་ཆ་ཁག་གི་ནང་ད་ལྟ་བརྩིས་པ་ལ་ཡ་རང་ལས་གཞན་གཙོ་ཟེར་ཡ་དེ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་མཐུན་པ་བྱས་ག་ས་གར་བྲིས་འདུག་ཡིན་ནའི་དངོས་སུ་སློབ་ཕྲུག་ཚོས་ལས་དོན་ལག་ལེན་ལ་བསྟར་བའི་སྐབས་ལ་ཡ་རང་ལས་གཞན་གཙོ་བྱེད་ཐུབ་འདུག་མི་འདུག་དེ་ཡི་ཞུ་དག་བཏང་དགོས། ཞུ་དག་བཏང་པ་ཡིན་ན། ག་ག་ཚོད་ད་ཕན་ད་ཐོགས་ཡོད་ཀྱི་རེད་བ། དོན་དེ་ཇི་ཙམ་གྱི་གཏིང་ཟབ་པོ་ཕན་ཐོགས་ཡོད་མེད་དེ་ང་ཚོས་གསུང་དེ་ཚོ་གསུང་རབ་དེ་ཚོ་འབོད་སྒྲ་གི་གསུང་རབ་ཅིག་ལ་བཞག་ནས་ཨ་ནི་དེ་བསམ་བློ་ནང་ལ་མ་འཇགས་ཡིན་ན་ཕན་ཐོགས་སྐྱེ་མི་འདུག་བ། བྱས་ཙང་དེ་དེང་རབས་ཀྱི་གནས་ཚུལ་སྐྱོ་ཤོས་ཅིག་རེད། སྤུན་ཀྱག་སྤུན་ཀྱག་གི་བར། ནང་མི་ནང་མི་གི་བར་ལ་ཡ་འགྲན་བསྡུར་འགྲོ་ཡ། དེ་ཡིན་ཙང་། ཀམ་པི་ཊི་ཤན་གྱི་ས་ཆ་དེ་ཀོ་ཨོ་པ་རེ་ཤན་གྱིས་ལེན་དགོས་ཡོད་རེད། ཐོབ་ཐང་གི་ས་ཆ་དེ་ལས་འགན་གྱིས་ལེན་དགོས་ཡོད་རེད། སྤྱི་ཡི་དོན་དག་ལ་སྒེར་གྱི་དོན་བློས་བཏང་ཐུབ་པ་ཅིག་དགོས་པ་རེད། ད་དེ་བྱས་ཏེ་བྱུང་བ་ཡིན་ན་བཟང་སྤྱོད་ཀྱི་གཞི་རྩ་རབ་དེ། བཟང་སྤྱོད་ཀྱི་རྨང་གཞི་རབ་དེ་འདིང་ཐུབ་པ་རེད། བྱས་ཙང་དེའི་ཆེད་དུ་འགྲོ་བ་མིའི་བསམ་བློའི་ནང་ལོགས་ལ་ཡང་ཚུལ་དང་མཐུན་པའི་ཚུལ་བཞིན་ཡིད་བྱེད་ཀྱི་བློ་ག་འདྲས་ག་འདྲས་བྱས་ནས་བསྐྲུན་དགོས་ཀྱི་འདུག་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ་ག་འདྲས་ག་འདྲས་བྱས་ནས་བཀག་དགོས་ཀྱི་འདུག་ད་གཅིག་བྱས་ན་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་གཞུང་གི་ཐ་སྙད་ཡིན་ཙང་སློབ་ཕྲུག་ཚོས་ཅི་བྱས་ན་ཅི་འདོད་པ་མ་རེད། Negative emotions, positive emotion ད་ད་རང་དེར་སང་ཉིན་སྤྱི་ཁྱབ་ལ་བེད་སྤྱོད་བྱེད་ཡ་དེ་གང་ག་ལ་གོ་བདེ་བོ་ར་ཅིག་ཡོད་རེད་པ། བྱས་ཙང་ཉོན་མོངས་པའི་བློ་དང་། ཉོན་མོངས་མེད་པའི་བློ། དེ་གཉིས་པོ་དེ། ད་བཟོ་བཅོས་བཏང་ནས་ཇི་ཙམ་གྱིས་ཉོན་མོངས་པའི་བློ་མངོན་གྱུར་བ་དེ་བྱས་ཏེ་ཉོན་མོངས་པའི་བློ་རྩ་བ་ནས་མེད་པ་བཟོ་ཡ་དེ་ལམ་ལ་ཞུགས་ནས་མ་གཏོགས་ཡོད་མ་རེད། ཡིན་ན་ཡང་ཆོས་ལུགས་ལ་མ་བརྟེན་པའི་གང་ཟག་ཅིག་གིས་ཡང་ཉོན་མོངས་པ་མངོན་གྱུར་བ། ཉོན་མོངས་པའི་བློ་མངོན་གྱུར་བ་མགོ་གནོན་ཐུབ་ཡ། ཤུགས་ཆུང་རུ་བཏང་ཐུབ་ཡ། ཕར་འགྱངས་བཏང་ཐུབ་ཡ་འདི་ནུས་པ་དེ་ཏན་ཏན་ཡོད་རེད། བྱས་ཙང་གོང་ས་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་གི་དོན་དག་གཙོ་བོ་ད་བཟང་སྤྱོད་ག་འདྲས་བྱས་ནས་ཁྱབ་སྤེལ་གནང་གི་ཡོད་རེད་གསུངས་པ་ཡིན་ན། ཁྱབ་སྤེལ་གནང་སྟངས་ཀྱི་དོན་དག་དེ་རང་རང་གི་བསམ་བློ་ལ་སོ་སོས་ཞིབ་འཇུག་བྱས་ནས་ཨ་ནི་བསམ་བློའི་གནས་སྟངས་སྡུག་པ་བྱས་ཏེ་ཕར་སེལ་ཡ་བྱེད། བསམ་བློའི་གནས་སྟངས་ཡག་པ་བྱས་ཏེ་ཚུར་འདྲེན་ཡ་བྱེད། དེའི་ཐབས་ལམ་དེ་གསུང་གི་ཡོད་རེད། བྱས་ཙང་དེ་ཡི་ཐབས་ཇུས་དང་ལྡན་པའི་ཐོག་ནས་གོ་རིམ་དང་ལྡན་པའི་ཐོག་ནས་གསུངས་པ་དེ་ལ་ཡ་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་གི་བློ་མཐུན་དེ་རེད། ད་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པའི་ཐ་སྙད་དེ་secular ethics་ཟེར་ཡ་དེ་དེ་ནས་བྱུང་བ་ཡིན་ཙང་། secular་ཞེས་པའི་ཚིག་དེ་ནུབ་ཕྱོགས་པའི་ཚིག་ཅིག་རེད། ནུབ་ཕྱོགས་པའི་ཚིག་ཡང་རྙིང་པ་ཞེ་པོ་ཅིག་མ་རེད། ལོ་400་500་ཅིག་གི་ནང་ནས་བྱུང་བསྡད་པ་ཅིག་ཚིག་གསར་པ་ཅིག་རེད། དེ་ནས་དེ་ལ་ཚིག་དོན་འགྲེལ་བཤད་དེ་དང་མི་འདྲ་བ་སྣ་ཚོགས་ཤིག་བྱུང་བསྡད་པ་རེད། དེ་ཡིན་ཙང་མཐའ་མ་ཨ་རིའི་ནང་ལོགས་ལ་secular་ཞེས་པའི་ཐ་སྙད་དེ་བེད་སྤྱོད་བཏང་ཡ་ལ་ཁོ་རང་ཚོའི་ཤེས་ཡོན་གྱི་བསྟི་གནས་དེ་ཚོ་ལ་ཏོག་ཙམ་མི་བདེ་བ་རེ་ཡོང་གི་འདུག་བྱས་ཙང་དེའི་དབང་གིས་ཨ་ནི་ཏོག་ཙམ་ཚིག་དེ་འགྱུར་བ་བཏང་ནས། སྲིད་ལ་མིང་ཟེར་ཡ་དེ་བཟོས་པ་རེད། Social emotional། དེ་ནས་ethical། དེ་འདྲའི་གི་ཚིག་དེ་ཚོ་བསྡུས་བྱས། རྒྱ་གར་ནང་ལོགས་ལ་secular་ཟེར་ཡ་དེ་ཆབ་སྲིད་ཀྱི་བེད་སྤྱོད་བྱས་པའི་ཚིག་ཆགས་ཡིན་ཙང་། འཇིག་རྟེན་སྤྱི་ཡོངས་ལ་ཁྱབ་པའི་བཟང་སྤྱོད་Universal Ethics་ཟེར་ཡ་དེ་བེད་སྤྱོད་གཏང་དགོས་པ་རེད། ཡིན་ནའི་བོད་སྐད་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐོག་མ་བེད་སྤྱོད་གནང་བའི་secular ethics་ཟེར་དེའི་ཐ་སྙད་དེ་ཚོ་བོད་སྐད་ལ་བསྒྱུར་བྱས་ནས་ཆོས་ལུགས་ལ་མ་བརྟེན་པ་ཟེར་དེ་རེད། secular་ཞེས་པའི་ཚིག་དེ་འཇིག་རྟེན་གྱི་བྱ་བ་ཙམ་ལ་བསྒྱུར་ན་ཡང་འགྲིག་གི་ཡོད་རེད། མི་ཆོས་ཙམ་ལ་བསྒྱུར་ན་ཡང་འགྲིག་གི་ཡོད་རེད། ཡིན་ནའི་དེ་བསྒྱུར་མཁན་དེ་བྱུང་ཡོད་མ་རེད། གཞན་སྔས་མ་ནས་ང་རང་ཚོ་བོད་ཀྱི་གནའ་བོའི་ཐ་སྙད་ལ་བལྟས་པ་ཡིན་ན། ལྷ་ཆོས་དགེ་བ་བཅུ་མི་ཆོས་ཙམ་ལ་འཇུག་འགྲོ་ཟེར། བྱས་ནས་མི་ཆོས་ཟེར་ཡ་དེ་ཕལ་ཆེར་ཆོས་ལུགས་ལ་མ་བརྟེན་པའི་རྣམ་འགྱུར་རབ་ཅིག་ཡོད་རེད། ལྷ་ཆོས་ལས་ལོགས་སུ་མི་ཆོས་ཕྱེ་དགོས་ཡ་དེ་ཐོག་མ་རྩོམ་པ་པོ་ཚོའི་དགོངས་པའི་ནང་ཡོད་ཀྱི་རེད། དེ་སོགས་བྱས། ཐོག་མའི་དུས་དེ་ལ་ཆོས་དང་འཇིག་རྟེན་གཉིས་ཀྱི་ནང་ནས་religion secular་ཟེར་བ་ལ་secular་ཞེས་པ་འཇིག་རྟེན་ནས་པ་རེད། ད་ཡིན་ནའི་དེ་དུས་ཀྱི་འགྱུར་བ་དང་མཉམ་དུ་secular་ཞེས་པ་དེ་ཆོས་མེད་རིང་ལུགས་ལ་འགྱུར་ཡ་མང་པོ་བྱུང་བ་རེད། ཆོས་འགོག་རིང་ལུགས་ལ་འགྱུར་ཡ་མང་པོ་བྱུང་བ་རེད། ཆོས་ལ་དགག་པ་རྒྱག་མཁན་དེ་ལ་secular་ཟེར་གྱི་ཡོད་ཟེར། ཆོས་མེད་པ་ཁས་ལེན་མཁན་དེ་ལ་secular་ཟེར་གྱི་ཡོད་ཟེར། དེ་འདྲའི་གི་སྣ་ཚོགས་བྱུང་བ་རེད། ཡིན་ནའི་secular་ཞེས་པའི་ཚིག་དེ་བདག་ཉིད་ཆེན་པོ་གྷན་དྷིས་རྒྱ་གར་སྐད་ལ་བསྒྱུར་བའི་སྐབས་ལ་ཡ་sarva dharma sambhava་ཟེར་ནས་བསྒྱུར་བ་རེད། དེ་ལ་ཡ་ཆོས་འགལ་རིང་ལུགས་དང་ཆོས་མེད་རིང་ལུགས་དང་ཆོས་འགོག་རིང་ལུགས་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་གནང་ཡོད་མ་རེད། sarva dharma sambhava་ཞེས་པའི་དོན་དག་ག་རེ་ཟེར་ན། sarva dharma་ཞེས་པ་ཆོས་ཐམས་ཅད་ཆོས་ལུགས་ཐམས་ཅད། sambhava་ཟེར་བ་གཅིག་གྱུར་དུ་བལྟས་པ། ཆོས་ལུགས་ཐམས་ཅད་ལ་ཡ་གུས་ཞབས་གཅིག་མཚུངས་བྱས་པ། ཁ་ཤས་ལ་གུས་ཞབས་ཆེ་བ་ཁ་ཤས་ལ་གུས་ཞབས་ཆུང་བ་དེ་འདྲ་མ་ཡིན་པ། གུས་ཞབས་དང་དད་པ་གཉིས་པོ་དེ་ལོགས་ཀ་རེད། དད་པ་ཞེས་པ་དེ་ཉམས་ལེན་གྱི་ཆ་ཤས་ཤིག་རེད། གུས་ཞབས་ཞེས་པ་དེ་བཟང་སྤྱོད་ཀྱི་ཆ་ཤས་ཤིག་རེད། ཆོས་ལུགས་ཚང་མ་ལ་གུས་ཞབས་བྱེད་ཟེར་དུས་ཆོས་ལུགས་ཚང་མ་ལ་དད་པ་བྱེད་ཟེར་ལབ་ཀྱི་ཡོད་མ་རེད། དད་པ་དེ་ཆོས་ཀྱི་གནས་ཚུལ་རྟོགས་ནས་དད་པ་བྱེད་ཡ་དེ། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་བྱེད་སྟངས་དེ་རེད། ཆོས་ཀྱི་གནས་ཚུལ་མ་རྟོགས་པ་ཡིན་ན་ཡང་ད་རྩ་ཆེན་པོ་ཡིན་པ་རེད་བསམ་དད་པ་བྱེད་ཡ་དེ། དབང་རྟུལ་དད་པའི་རྗེས་འབྲང་གི་དད་པ་བྱེད་སྟངས་དེ་རེད། ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་གལ་ཆེན་པོ་རེད། འདི་གནས་སྟངས་ལ་བ་རེད། ཤེས་ཀྱང་རུང་མ་ཤེས་ཀྱང་རུང་། ཆོས་ལུགས་ཅིག་ཡིན་ཕྱིན་ཆད་ལ། འགྲོ་བ་མིའི་ཕན་བདེ་སྒྲུབ་པའི་ཐབས་ལམ་ཅིག་ཡིན་པ་ལ་ངོས་འཛིན་བྱས་ནས། འདི་ལ་བརྙས་སྨོད་མི་བྱེད་པ། འདི་ལ་ཟུར་ཟ་མི་བྱེད་པ། འདི་ལ་ཡ་ཨ་ནི་སརྦ་དྷརྨ་སམ་བྷ་ཝ་ཟེར་ཏེ། ད་དེ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེས་དམིགས་བསལ་གྱི་ལེགས་བཤད་གསར་པ་ཅིག་ལམ་སྟོན་གསར་པ་ཅིག་ག་རེ་གནང་ཡོད་ཟེར་ན། ཆོས་ལུགས་ཚང་མའི་གཞུང་ལུགས་ནང་བསྟན་པའི་བརྗོད་བྱ་དེ་ལ་ཡ་ནང་གསེས་ཀྱི་དབྱེ་བ་གསུམ་ཕྱེ་དགོས་ཀྱི་རེད་གསུངས་པ་རེད། གྲུབ་མཐའ་གཅིག་བྱས། ཆོས་གཅིག་བྱས། ཚན་རིག་གཅིག་བྱས། ད་ཆོས་ལུགས་ཚང་མའི་ནང་དེ་ཁྱབ་ཐུབ་ཡོད་མེད་མི་ཤེས། དཔེར་ན་ནང་པའི་གཞུང་ལུགས་ལྟ་བུར་མཚོན་པ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་འཁོར་ལོ་རྒྱས་ཤིང་འདིའི་བརྗོད་བྱའི་དོན་དེ་ཚོ་བསྡུས་པ་ཡིན་ན། སྔོན་མ་ཡིན་ན་བསླབ་པ་གསུམ་གྱི་ནང་བསྡུ་ཡག་གི་ལམ་སྲོལ་ཅིག་ཡོད་རེད། ད་ད་ལྟ་གོང་ས་མཆོག་གིས་འདི་ནང་ལ་ཟེར་ན། ཚན་རིག་དང་འབྲེལ་བ་ཡོད་པའི་རིགས་གཅིག་བྱས། ལྟ་གྲུབ་དང་འབྲེལ་བ་ཡོད་པའི་རིགས་གཅིག་བྱས། ལྟ་གྲུབ་ཞེས་པ་དེ་གཞི་དངོས་པོའི་གནས་ལུགས་ཚུལ་རྟོག་དཔྱོད་བྱེད་ཡ་དེ་ལ་ལྟ་གྲུབ་ཟེར་ལབ་ཡོད་རེད། ལྟ་བ་ཞེས་པ་མཐོང་ཚུལ། བིའུ། དབྱིན་ཇི་སྐད་ལ་བིའུ་ཟེར་ཡ་དེ་རེད། གྲུབ་མཐའ་ཟེར་ཡ་དེ་དཔྱད་མཐའ་རྙེད་པའི་དོན། དངོས་པོའི་གནས་ལུགས་ལ་ཡ་དཔྱད་པ་བྱས་ནས། རིགས་པའི་ལམ་ནས་དཔྱད་པ་བྱས་ནས། རིགས་པའི་ལམ་ནས་དཔྱད་པ་བྱས་པའི་གྲུབ་དོན་དེ་ལ། གྲུབ་པའི་མཐའ་དེ་ལ་གྲུབ་མཐའ་ཟེར། བྱས་ཙང་ལྟ་གྲུབ་ཀྱི་གནས་སྟངས་གཅིག་རེད། ཚན་རིག་གི་གནས་སྟངས་གཅིག་རེད། ཆོས་ཀྱི་གནས་སྟངས་གཅིག་རེད། ཆོས་ཀྱི་གནས་སྟངས་ཟེར་ཡ་དེ་ག་འདྲས་ཟེར་ནས་ཉམས་སུ་ལེན་གྱི་རེད། ས་དང་ལམ་གྱི་འགྲུལ་པ་ག་འདྲས་ཟེར་ནས་ཡོང་གི་རེད། ཐོག་མར་ཆོས་ལ་ཡ་ག་འདྲས་ཟེར་ནས་ཞུགས་ཀྱི་རེད། སྐྱབས་འགྲོ་ལྟ་བུ་ཅིག་ཡིན་པ་ཡིན་ན། སྐྱབས་ག་ཚོད་ཡོད་རེད། སྐྱབས་གསུམ་རྣམ་གཞག་ག་རེ་ཟེར་ཡ་དེ་ཚོ་གྲུབ་མཐའི་ནང་ལ་འགྲོ་གི་རེད། ཡིན་ནའི་སྐྱབས་དེ་ཚོས་ག་འདྲས་བྱས་ནས་རང་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་སྐྱེ་དགོས་རེད། དེ་སྒོམ་པའི་རིམ་པ་བྱས་ཏེ་ཆོས་ཀྱི་ནང་འགྲོ་གི་རེད། བྱས་ཙང་ཆོས་དེ་ཆོས་པའི་དོན་དག་ལ་རེད། ཚན་རིག་དང་ལྟ་གྲུབ་དེ་ཤེས་ཡོན་གྱི་རྒྱུ་ཞིག་རེད། དེ་ཆོས་ལ་དད་པ་ཡོད་མེད། ནང་པ་ཡིན་མིན། ཆོས་ལུགས་གཞན་པར་དད་པ་ཡོད་མེད་སོགས་གང་ལ་གང་གས་ཉམས་ལེན་བྱས་ཆོག་ཡ། གང་གས་སློབ་སྦྱོང་བྱས་ཆོག་ཡ་གི་གནས་སྟངས་ཅིག་ཡིན་ཙང་། བྱས་ཙང་དེའི་བརྗོད་དོན་ནི་ཡ། ལྟ་གྲུབ་ཀྱི་རྣམ་གཞག་ཚན་རིག་གི་རྣམ་གཞག་ཚན་རིག་གི་རྣམ་གཞག་ཟེར་ཡ་དེ། རགས་པའི་དངོས་པོའི་གནས་ལུགས་དེ་རེད། ཕྱིའི་ཡུལ་གྱི་རྡུལ་ཕྲན་ལ་སོགས་པ་དེ་ཚོ་ག་འདྲས་བྱས་ནས་ཆ་བསགས་ཀྱི་ཡོད་རེད། ག་འདྲས་བྱས་ནས་གོང་བུ་གྲུབ་ཀྱི་ཡོད་རེད། མངོན་པའི་ནང་ལ་བཤད་ཡག་ཅིག་མ་བྱས་ཚན་རིག་གི་གནས་སྟངས་དེ་རེད། ཡུལ་དང་རྡུལ་དང་དེ་ཚོ་དང་འབྲེལ་བ་ཡོད་པ་ཅིག་དེ་ཚན་རིག་གི་གནས་སྟངས་དེ་རེད། ལྟ་གྲུབ་ཀྱི་གནས་སྟངས་ཟེར་ཡ་དེ། དངོས་པོའི་གནས་ཚུལ་ལ་ཡང་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་གནས་སྟངས་ག་འདྲས་བྱུང་བ་དེ་ལྟ་ཡ་དེ་རེད། ཆོས་ཟེར་ཡ་དེ་རང་གི་རྒྱུད་ག་འདྲས་ཟེར་ནས་སྦྱང་དགོས་རེད། རང་གི་རྒྱུད་ལ་ཡ་ཆོས་ཀྱི་ཉམས་ལེན་ག་འདྲས་ཟེར་ནས་ཡོང་ཡག་ཐབས་ཤེས་བྱེད་དགོས་དེ་ལྟ་ཡ་དེ་རེད། ཨོ་དོ་སེམས་དེ་དབྱེ་བ་ཕྱེ་ན་མ་རེད། བྱས་ཙང་སེ་ཀུ་ལར་ཨེ་ཐིག་སི་ཟེར་ཡ་དེ་ཐོག་མར་བོད་སྐད་ལ་བསྒྱུར་བའི་སྐབས་ལ། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དང་། ཆོས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་འདྲའི་ཚིག་ཁ་ཤས་སྐབས་རེ་སྐབས་རེ་བེད་སྤྱོད་བཏང་ཡོད་རེད། བྱས་ཙང་བཟང་སྤྱོད་དེ་ཆོས་དང་མ་འབྲེལ་བ་ཡོང་ཡ་ཁག་པོ་རེད། ཆོས་ཁས་མི་ལེན་མཁན་གྱི་གང་ཟག་ཅིག་གིས་བཟང་སྤྱོད་ཉམས་ལེན་བྱས་པ་ཡིན་ན་ཡང་དེ་ཆོས་དང་མ་འབྲེལ་བ་རེད་ལབ་པ་ཡིན་ན། སྲོག་གཅོད་སྤངས་པའི་བྱ་བ་ལྟ་བུ་ཅིག་བཟང་སྤྱོད་རེད། དེ་ཆོས་དང་མ་འབྲེལ་བ་རེད་པས་ཟེར་ན། ཆོས་དང་མ་འབྲེལ་བ་རེད་ལབ་ཐུབ་ཡ་ཁག་པོ་རེད། དེ་ནས་ཆོས་དེ་ཡང་ཆོས་ཀྱི་མིང་རྐྱང་པ་ཡོད་པ་ཅིག་དང་། ཆོས་ལུགས་ཟེར་དུས་སྐབས་ལ། ཆོས་དང་མཉམ་དུ་ལ་ཨི་ཛམ་དེ་སླེབས་ཡོང་རེད། བོ་དྷི་ཨི་ཛམ་ཟེར་ཡག་བཟོ་འདྲ་ཅིག་ཡིན་ན། བུདྡྷ་དྷརྨ་རྐྱང་རྐྱང་ལབ་ཡིན་ན་སངས་རྒྱས་ཀྱི་ཆོས་ཟེར་ཡག་ཅིག་རེད། བོ་དྷི་ཛམ་ཟེར་ནས་ལབ་ཡིན་ན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡག་ཅིག་རེད། ད་ཆོས་ལུགས་དང་ཆོས་གཉིས་ཀྱི་བར་ལ་དབྱེ་བ་ཆེན་པོ་གང་ཡང་ཡོད་མ་རེད་དེ། ཡིན་ནའི་ལུགས་ཞེས་པའི་ཐ་སྙད་དེ། སྤྱིར་བཏང་ལུགས་ཞེས་པའི་ཐ་སྙད་དེ་འཇིག་རྟེན་ལ་འཇུག་པའི་སྐབས་ཡང་མང་པོ་རེད། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡག་གི་ཆོས་ལུགས་དེ་དང་། ས་སྐྱ་ལེགས་བཤད་ཀྱི་མགོ་ལ་ཡོད་པའི་རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་ཟེར་ཡག་གི་ཆོས་ལུགས་གཉིས་པོ་དེ། གོ་ལེན་སྟངས་རྦད་དེ་ལོགས་ཀ་རེད། ཡང་དེ་གཉིས་སྤྲོ་སྤྲེལ་སྤྲེལ་བཏང་རྒྱུ་ཡོད་མ་རེད། རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་ཞེས་པའི་ཆོས་དེ་ཆོས་རང་རེད། ལུགས་ཞེས་པ་དེ་འཇིག་རྟེན་གྱི་བྱ་བ་རེད། རིགས་པས་དཔྱད་ན་ཆོས་དང་འཇིག་རྟེན་གཉིས་པོ་དེ་འགལ་བ་ཡོད་མ་རེད། དེ་གསུང་ཡ་དེ་རེད། གང་ཡིན་ཟེར་ན། ཆབ་སྲིད་དང་འཇིག་རྟེན་ལ་ཡ་ལུགས་ཟེར་ཡ་དེ་བོད་ཀྱི་ཐ་སྙད་རྙིང་པའི་ནང་ལ་མང་པོ་བེད་སྤྱོད་བཏང་ཡ་ཞིག་རེད། ལུགས་ཀྱི་བསྟན་བཅོས། སྲིད་དོན་གྱི་ཚན་རིག་ལྟ་བུ་ཕྱིན་པ་ཡིན་ན། སྲིད་དོན་གྱི་བསྟན་བཅོས་ལྟ་བུ་ཕྱིན་པ་ཡིན་ན་དེ་ལ་ཡང་ལུགས་ཀྱི་བསྟན་བཅོས་ཟེར་ལབ་པ་རེད། ལུགས་ཀྱི་བསྟན་བཅོས་ས་གཞི་ཆོས་དབྱིངས་རྒྱ་མཚོ་སོགས་བྱས་ཏེ་ལུགས་ཞེས་པ་དེ་སྐབས་དེའི་ཆབ་སྲིད་ཀྱི་གོ་རེད། ཡིན་ན་ད་ལྟའི་ཆོས་ལུགས་ལ་མ་བརྟེན་ཟེར་བའི་ལུགས་དེ་དབྱིན་ཇི་སྐད་ལ་ཨི་ཛམ་ཟེར་བ་རེད། ཆོས་ཀྱི་གྲུབ་མཐའ། ཡང་མིན་ན་ཆོས་ཀྱི་གནས་བབ། འོ་དེ་འདྲ་རེད། ད་དེ་ལ་མ་བརྟེན་པ་ཟེར་བ་ལ་བཟང་སྤྱོད་བསླབ་པའི་སྐབས་ལ་ཡང་། ཆོས་རྒྱབ་རྟེན་ལ་དྲངས་ནས་མ་བསླབ་པ་ཅིག་ཆོས་ཡོད་མེད་གང་ལྟར་ཀྱང་ཆོས་ལུགས་བྱེ་བྲག་པ་ཅིག་ངོས་ནས་མ་བསླབ་པ་ཅིག་ཆོས་ཀྱི་རྒྱབ་རྟེན་བྱས་ནས་མ་བསླབ་པ་ཅིག་འོ་དེ་འདྲ་ཡིན་དུས་སྐབས་ལ་དེ་ལ་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་གྱི་རེད། དེ་སྟབས་བདེ་པོ་རེད། བཟང་སྤྱོད་ཅེས་བསླབ་པའི་སྐབས་ལ། ཆོས་ལུགས་ནས་བཤད་པའི་ཕན་ཡོན་དང་ཉེས་དམིགས་དེ་བྱས་ཏེ། རོགས་ལ་མ་འགྲན་པ་བྱས། དེའི་ཐབས་ལམ་ལ་མ་བརྟེན་པ་བྱས། ཆོས་ནས་བཤད་པ་མ་ཡིན་པ་འཇིག་རྟེན་སྤྱི་ཡོངས་ཀྱི་ཡོངས་གྲགས་ཀྱི་བཤད་ཡག་གི་སྐྱོན་དང་ཡོན་ཏན་ལ་བརྟེན་ནས་བཟང་སྤྱོད་གོང་འཕེལ་གཏོང་ཡག་དེ་འདྲ་ཅིག་ལ་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡག་གི་དོན་དག་དེ་རེད། དཔེར་ན་ཆ་བཞག་ན། དབུ་མ་འཇུག་པ་ར་ཆ་བཞག་པ་ཡིན་ན། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་དབྱེ། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱེ་བར་བྱེད། བཟོད་པས་ཤེས་བཞིན་དང་ཡོན་ཏན་རྣམས་བསྐྱེད་དོ། དེ་ཡིས་བཟོད་པའི་ཡོན་ཏན་དང་ཁོང་ཁྲོའི་ཉེས་དམིགས་བརྗོད་པ་ཅིག་རེད། མི་སྡུག་གཟུགས་སུ་བྱེད་ཅིང་ཟེར་ཡ་དེ་ཆོས་ལུགས་ལ་མ་བརྟེན་པའི་སྐད་ཆ་རེད། ཁོང་ཁྲོ་ཟ་ན་གདོང་སྐྱོ་པོ་ཆགས་ཀྱི་རེད་ཟེར་ཡ་དེ་ཆོས་སྐད་ཆ་ག་རེད་མི་འདུག་དམ་པ་མིན་པར་བཀྲི། ཁོང་ཁྲོ་ཟ་མཁན་དེ་མི་སྡུག་ཅག་ལ་བརྩི་གི་རེད་ཟེར་ཡ་དེ་ཆོས་ལ་གང་བརྟེན་དགོས་མི་འདུག་མི་སྡུག་གཟུགས་སུ་དམ་པ་མིན་པར་བཀྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ཁོང་ཁྲོ་ཟ་དུས་སྐབས་ལ་ཡ། ཨ་ནི། འོས་པ་ག་རེ་རེད་མ་འོས་པ་ག་རེ་རེད་དེ་དབྱེ་བ་ཕྱེ་ཡག་གི་རྣམ་དཔྱོད་དེ་མེད་པ་ཆགས་འགྲོ་གི་རེད་ཟེར་ཡ་དེ། ཡོངས་གྲགས་སྐད་ཆ་རེད་མ་གཏོགས་ཆོས་སྐད་ཆ་གང་མ་རེད། བྱས་ཙང་དེ་བྱས་དེ་ཆོས་ལུགས་ལ་མ་བརྟེན་པའི་ཁོང་ཁྲོའི་ཉེས་དམིགས་དེ་རེད། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱེ་བར་བྱེད་ཟེར་ཆོས་སྐད་ཆ་རེད། སྐྱེ་བ་སྔ་ཕྱི་དང་ཨ་ནི་ལས་རྒྱུ་འབྲས་སྐད་ཆ་བཤད་དུས་སྐབས་ལ་དེ་ཆོས་དང་ཆོས་ལ་བརྟེན་པ་ཅིག་རེད། བཟོད་པས་མཛེས་ཤིང་ཟེར་ཡ་དེ་ཆོས་ལུགས་ལ་མ་བརྟེན་པ་རེད། སྐྱེ་བོ་དམ་པ་ལ་ཕོངས་ཤིང་ལུགས་དང་ལུགས་མིན་ཤེས་པ་ལ་མཁས་པར་འགྱུར་ཞིང་། ད་དེ་བྱས་དེ་ཆོས་ལུགས་ལ་མ་བརྟེན་པ་རེད། བྱས་ཙང་ཆོས་ལུགས་ལ་བརྟེན་དང་མ་བརྟེན་དེ། བཟང་སྤྱོད་དང་ངན་སྤྱོད་ཀྱི་ཕན་ཡོན་དང་ཉེས་དམིགས་བཤད་པའི་སྐབས་ལ་ཆོས་ཀྱི་རྒྱབ་སྐྱོར། ཡང་ན་ཆོས་ཀྱི་ཁུངས་མ་དྲངས་པ་བྱས། སྤྱིར་བཏང་འཇིག་རྟེན་ཡོངས་གྲགས་ཀྱི་གནས་བབ་ཀྱི་ཐོག་ནས་རྒྱུ་མཚན་བཀོད་པ་དེ་ལ་ཡང་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་ཡིན། རྩ་བའི་གོ་དོན་རབ་ཏུ་འདྲ་ཅིག་རེད། དེ་ཡང་ཚན་རིག་དང་མཐུན་པ་བྱས་ནས། དེང་རབས་ཀྱི་ཚན་རིག་དང་བཤད་པ་ནང་བཞིན་གྱི། སྐྱབས་མགོན་རིན་པོ་ཆེ་གཟིགས་རྒྱང་གཙོ་བོ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ཚན་རིག་པའི་དེང་རབས་ཀྱི་ཚན་རིག་པའི་བསམ་བློ་ལ་ཡར་རྒྱས་གཏང་དགོས་ཡ་དང་འགྱུར་བ་གཏང་དགོས་ཡ་དེ་གོང་ས་མཆོག་གི་གཟིགས་རྒྱང་རབ་ཅིག་རེད། གྷན་དྷིའི་སློབ་མའི་གཙོ་བོ། ལྷག་པར་དུ་གྷན་དྷིའི་ཆོས་ཕྱོགས་ཀྱི་སློབ་མའི་གཙོ་བོ་རབ་དེ་ཨ་ཙཱརྱ་བི་ནོ་བྷ་ཝེ་རེད། ཨ་ཙཱརྱ་བི་ནོ་བྷ་ཝེ་གིས་སྔོན་མ་ནས་གསུངས་པ་རེད། དེ་ལ་ཡང་ངས་དགག་པ་ཡང་བརྒྱབ་མྱོང་། བི་ནོ་བྷ་ཝེ་བཞུགས་བཞིན་པའི་སྐབས་དེ་ལ་རེད། ཁོང་ག་རེ་གསུངས་པ་རེད་ཟེར་ན། ཚན་རིག་ཡར་རྒྱས་འགྲོ་གི་ཡོད་རེད། ཚན་རིག་ཡར་རྒྱས་དེ་ད་ལྟ་ནང་བཞིན་བར་ཆད་མེད་པ་བྱས་ཕྱིན་པ་ཡིན་ན། ཉི་མ་གཅིག་དེ་ཡར་རྒྱས་ཀྱི་རྩེ་མོ་སྐབས་ལ་ཡ། ནང་དོན་རིག་པ་དང་མཉམ་འགྲོ་གི་རེད། ཨ་དྷྱ་ཏམིག་ཆོས་དང་མཉམ་འགྲོ་གི་རེད། ཚན་རིག་པའི་ཡར་རྒྱས་ཕྱིན་ནས་ཆོས་ལ་མཉམ་སོང་ན། ཨ་ནི་ཆོས་དང་ཚན་རིག་གཉིས་པོ་དེ་མཉམ་འབྲེལ་བྱུང་བའི་ཉིན་མོ་དེ། འཇིག་རྟེན་སྤྱི་ཡོངས་ཀྱི་ད་ཁོང་གི་ཚིག་པའི་ད་དེ་world view། འཇིག་རྟེན་ལ་ལྟ་སྟངས། ཨ་ནི་དེའི་དབང་གིས་འཇིག་རྟེན་སྤྱི་ཡོངས་ཀྱི་གནས་སྟངས། ད་དངོས་གནས་ཞི་བདེ་ངོ་མ་དེ་སྐབས་དེ་དུས་ཡོང་གི་རེད་ཅེས་གསུངས་པ་རེད། བྱས་ཙང་ངས་དེ་ག་འདྲ་ཡིན་ན་བསམ། ཚན་རིག་གི་ཡར་རྒྱས་ཆོས་ལ་མཉམ་པ་ཅིག་འགྲོ་ཐུབ་ཡ་དེ་དངོས་ཡོད་གནས་སྟངས་རེད་པས་མ་རེད་པས། ད་དེ་ཕལ་ཆེར་སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཡོད་མེད་ལབ་དེ་ལ་འཆི་བ་རེད་ཅིག་མ་རེད་པས། ངས་དེ་འདྲ་ལབ་མྱོང་། དེ་རེད་མི་འདུག་གོང་ས་མཆོག་གིས་གནད་དོན་ད་ག་རང་གཟིགས་བྱས་ལོ་40་སྔོན་ནས་ཚན་རིག་པ་དང་འབྲེལ་བ་གནང་ཡ་དེ་གང་ཡིན་ཟེར་ན། སངས་རྒྱས་ཀྱིས་ཆོས་སྟོན་པའི་སྐབས་ལ་སྐབས་དེ་དང་དེའི་གདུལ་བྱའི་ཁམས་དང་བསྟུན་ནས་གསུངས་པ་ཤ་སྟག་རེད་པ། ནང་བཞིན་གོང་ས་མཆོག་གིས་ག་རེ་གཟིགས་པ་ཟེར་ན། ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་དང་འབྱུང་འགྱུར་གྱི་སྤྱི་ཚོགས་ཀྱི་གནས་སྟངས་དང་བཅས་ཏེ་ཆོས་དང་ཚན་རིག་གཉིས་ཀྱི་ནང་ནས་ཚན་རིག་དང་འཕྲུལ་ལས་ལ་གཙོ་བོ་བྱེད་མཁན་ཅིག་ཡིན་པ་དེ་ད་ལྡོག་ཏུ་མེད་པ་རེད་པ། མ་འོངས་པ་ལ་ཡང་ཚན་རིག་ལ་ཡིད་ཆེས་བྱེད་མཁན་དཀོན་རུ་འགྲོ་གི་རེད་ཟེར་དེ་ཁག་པོ་རེད། བྱས་ཙང་ཚན་རིག་གི་ཡར་རྒྱས་ཀྱི་མཉམ་དུ་ལ་ཆོས་ཀྱི་གྲོགས་དན་བྱེད་ཐུབ་པ་ཡིན་ན། ཨ་ནི་ཚན་རིག་དང་འཕྲུལ་ཆས་ཀྱི་ཡར་རྒྱས་དེ་ལ་ཡང་ཉི་མ་གཅིག་མཚམས་གཅིག་སླེབས་པའི་སྐབས་ལ། ཨ་ནི་ངེས་པར་དུ་འགྱུར་བ་ཆེན་པོ་ཅིག་སྤྱི་ཚོགས་ཆེན་པོའི་སྤྱི་ཚོགས་རྒྱ་ཆེན་པོའི་ནང་ནས་འགྱུར་བ་འགྲོ་ཡ་དེ་ད་ལྟའི་གནས་སྐབས་ལ་ཆོས་ཀྱི་ནུས་ཤུགས་ལས་ཚན་རིག་གི་ནུས་ཤུགས་དེ་ཆེ་བ་ཡོད་པ་དེ་གསལ་པོ་ཞིག་རེད་པ། ད་དེ་རྒྱུན་རིང་པོ་བསྡད་ཡ་ཅིག་རེད་པ། དེ་ཚན་རིག་ཡར་རྒྱས་འགྲོ་ཡ་དེ་འགོག་རྐྱེན་མང་པོ་ཡོད་རེད། ད་ལྟའི་གནས་སྐབས་ལ་ཚན་རིག་དེ་རྒྱལ་ཁབ་སོ་སོའི་སྲིད་གཞུང་དང་multinational corporate དེ་ཚོའི་ཚོང་པ་ཆེན་པོ་དེ་ཚོའི་ལག་པའི་ནང་ཉར་བསྡད་ཡོད་རེད་པ། ཚན་རིག་ལ་སྟངས་འཛིན་བྱས་ཡོད་རེད། ད་དེ་འདྲས་མ་ཡིན་པའི་ཨལ་བར་ཊི་ཨའིན་སི་ཊན་བཟོ་འདྲ་པོ་རང་དབང་ཅན་གྱི་ཚན་རིག་པ་མང་པོ་ཞིག་ཐོན་ཐུབ་པ་ཡིན་ན། དེ་ཚོའི་ནང་ནས་ཌེ་བིད་བོམ། ཀལ་པ་ར་དེ་ཚོའི་རླབས་ཆེན་རབ་རེད། སུ་གང་གི་དབང་སྒྱུར་འོག་ལ་འགྲོ་མཁན་འདྲ་མ་རེད། འོ་དེ་འདྲའི་ཚོའི་ཚན་རིག་པ་མང་པོ་ཐོན་པ་ཡིན་ན། ད་ད་ལྟའི་གནས་སྐབས་ལ་ཡ། སྤྱིར་ཚན་རིག་དང་ལྷག་པར་དུ་physics, quantum physics, neurology, ད་ནང་བཞིན་སྨན་གྱི་རིག་པ་དེ་ཚང་མའི་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེའི་གཞུང་ལུགས་ལ་བརྟེན་ནས་བསམ་ཚུལ་གསར་པ་མང་པོ། ནང་པའི་རིག་གཞུང་ལ་བརྙེས་པ་དེ་སྐྱབས་མགོན་རིན་པོ་ཆེ་བཀའ་ལ་བརྙེས་ཡོང་དུས་བསམ་ཚུལ་གསར་པ་མང་པོ་ཅིག་ད་ཐོན་ཡོང་བ་རེད། Mind Life Institute གིས་དེ་ཐོག་ལ་རླབས་ཆེན་གྱི་ཕྱག་ལས་གནང་ཡོད་རེད། དེ་མ་འོངས་པ་ལ་དེ་ད་རུང་རྒྱ་ཆེར་འགྲོ་ཡག་གི་རེ་བ་ཡོད་རེད་བསམ། བྱས་ཙང་དེ་ཡིན་དུས་སྐབས་ལ་ད་secular ethics གི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་མར་སྡོམ་རབ་བརྒྱབ་ནས་ཞུས་པ་ཡིན་ན། དང་པོ་དེ། ཕྱི་གཟུགས་པོ་ལ་གཙང་སྦྲ་འཕྲོད་བསྟེན་དགོས་པ་ནང་བཞིན། ནང་སེམས་ལ་ཡང་གཙང་སྦྲ་འཕྲོད་བསྟེན་དགོས་པ་རེད། དེ་ཚིག་དེ་མགྱོགས་པོ་ཞུ་གི་འདུག་ཨ། Physical hygiene, mental hygiene. བྱས་ཙང་ད་ལྟ་ང་ཚོ་physical hygiene ཡོད་རེད་དེ་mental hygiene མེད་པ་དེ་དབང་གིས། ད་ད་ལྟ་ང་ཚོ་SEE Learning དང་Universal Ethics རྒྱ་གར་ནང་ཡོད་དེ་གཉིས་ཆ་ལ་གི་སྒྲོམ་གཞི་ལ་འགྲོ་སྟངས་གཅིག་པ་རེད། དང་པོ་དེ་བློ་ཡི་འགྱུར་བ་ཡང་མིན་ན་ཉོན་མོངས་དེ་ཡི་ས་བཀྲ་བཟོ་ཡ་དེ་རེད། ཉིན་རེ་ཉིན་རེ་རང་རང་སོ་སོའི་བསམ་བློ་ནང་ལ་ག་རེ་ཡོང་བ་དེ། The mapping of emotions. དེ་ངོས་འཛིན་བྱས་ནས་པོ་སི་ཊིབ་ག་རེ་ཡོང་འདུག་ནེ་གེ་ཊིབ་ག་རེ་ཡོང་འདུག་དེ་དང་ཆབས་ཅིག་ཏུ། ཚུལ་མཐུན་གྱི་བློ་དང་ཚུལ་བཞིན་མ་ཡིན་པའི་བློ་གཉིས་པོ་དེ་འཕྲལ་རྐྱེན་ག་རེ་བྱུང་འདུག་ཞོགས་ཀས་འཛིན་གྲྭ་སླེབས་པ་དང་ནས་འཛིན་གྲྭ་མ་གྲོལ་བར་དུ་ཆ་བཞག་པ་ཡིན་ན། སློབ་ཕྲུག་ལ་ཆ་བཞག་པ་ཡིན་ན། ཚུལ་བཞིན་མ་ཡིན་པའི་བློ་ག་ཚོད་སྐྱེས་འདུག་ཚུལ་བཞིན་གྱི་བློ་ག་ཚོད་སྐྱེས་འདུག་ཚུལ་བཞིན་མ་ཡིན་པའི་བློ་སྐྱེས་ཏེ་ཤུགས་ཆེ་ཆུང་ག་འདྲས་འདུག་དེའི་རྒྱུ་རྐྱེན་ག་རེ་བྱུང་འདུག་སྤུ་གུ་རོགས་པ་གཅིག་གི་དབང་གིས་བྱུང་འདུག་གས། དགེ་རྒན་གྱི་བཀའ་བཀྱོན་གནང་པའི་དབང་གིས་བྱུང་འདུག་གས། ཡང་ནང་ནས་གཅིག་གིས་ལུང་ཡོང་ག་ལ་ག་ལ་ཕ་མས་གཅིག་ལ་ཕ་མ་འགྲིག་པའི་བྱུང་འདུག་གས། ང་ཚོ་འདུག་སེ་མེམ་པིང་བྱེད་ཡ་དེ་ས་བཀྲ་བཟོ་ཡ་དེ་བྱེད། ད་དེའི་རྗེས་ལ་ཡ་ཨ་ནི་ཚུལ་བཞིན་མ་ཡིན་པའི་བློ་དེ་བྱེད་དུ་འགོག་ཐབས། གཞུང་ནས་བཤད་པ་ཡིན་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ལབ་ཀྱི་རེད། Ethics of Restraint། དེ་འདྲས་ཀྱི་ཚུལ་བཞིན་མ་ཡིན་པའི་བློ་དེ་བྱས་ཏེ་ག་འདྲས་བྱས་ནས་ཉུང་རུ་བཏང་ཐུབ་ཀྱི་འདུག་དེའི་ཆེད་དུ་ཐབས་ལམ་ག་རེ་བསྟེན་ཡག་འདུག་ཚུལ་བཞིན་མ་ཡིན་པའི་བློ་དེ་བྱས་ཏེ་ཉུང་རུ་བཏང་བ་ལ་བརྟེན་ནས་དེའི་དབང་གིས་བྱུང་བའི་ལུས་ངག་གི་བྱ་སྤྱོད་ག་འདྲས་བྱས་ནས་ཡག་རུ་བཏང་ཐུབ་ཀྱི་འདུག་ལྟ་ཡ་དེ་གཅིག་རེད། ད་དེའི་རིམ་པ་གཉིས་པ་རེད་པ་དེ། Ethics of Virtue། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལབ་ནའང་འགྲིག་གི་རེད། ད་དེ་ངན་སྤྱོད་ཉུང་རུ་བཏང་བ་དང་ཆབས་ཅིག་ཏུ་ངན་སྤྱོད་དེ་དང་དེའི་འགལ་ཟླར་གྱུར་པའི་བཟང་སྤྱོད་ག་འདྲས་བྱས་ནས་བསྡུ་གསོག་བྱེད་ཐུབ་ཀྱི་འདུག་བསགས་ཐུབ་ཀྱི་འདུག་མང་རུ་བཏང་ཐུབ་ཀྱི་འདུག་དེ་ལྟ་ཡ་དེ་རེད། ད་དེ་གསུམ་པ་དེ། དེ་གཉིས་ཆ་ལོག་གི་གཞི་རྩ་དེ་ག་ནས་ཡོང་བ་རེད་ཟེར་ན། གཞི་རྩ་དེ་ད་ག་ཅིག་གི་བློ་ཕལ་པ་ཅིག་མ་ཡིན་པར། ཀུན་ལ་སྙོམས་པའི་བློ་གཅིག་དང་བྱམས་བརྩེ་གི་བློ་གཅིག་བྱམས་བརྩེའི་བློ་དེ་ལ་བརྟེན་ནས་འགྲོ་བ་མི་རིགས། འགྲོ་བ་སྤྱི་ཡོངས་ལ་ཡང་། མི་གཙོ་བོར་གྱུར་པའི་འགྲོ་བ་སྤྱི་ཡོངས་ལ་ཡང་རང་རང་སོ་སོའི་ལས་འགན་ཅིག་ཡོད་བཞིན་ཡང་ Universal Responsibility། Love and Compassion Universal Responsibility། དེ་ཉེས་སྤྱོད་སྡོམ་པ་དང་དགེ་བ་ཆོས་སྡུད་གཉིས་ཆ་གི་གཞི་རྩ་དེ་དེ་རེད། དེ་མ་གཏོགས་ཉེས་སྤྱོད་སྡོམ་པ་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ཁྲལ་བཀོད་བཞག་པ་བཟོ་འདྲ། སྒྲིག་ལམ་མགོ་ནས་མར་བཀའ་བཏང་བཞག་པ་བཟོ་འདྲ་བྱས་པ་ཡིན་ན། དེ་ཡི་བསམ་བློའི་ནང་ལ་རང་བཞིན་གྱི་འགྱུར་བ་དང་གོང་འཕེལ་དེ་ཡོང་ཡ་ཡོད་མ་རེད། བྱས་ཙང་དེ་རང་བཞིན་གྱི་གོང་འཕེལ་ཡོང་ཡག་གི་གཞི་རྩ་དེ་ག་པར་ཐུག་པ་རེད་ཟེར་ན། བྱམས་བརྩེ་གི་བློ་ལ་ཐུག་པ་རེད། སེམས་ཅན་སྤྱི་ཡོངས་ལ་ཡ་སྙོམས་པའི་སེམས། གཅིག་གྱུར་ཡིན་བསམ་པ། སེམས་ཅན་སྤྱི་ཡོངས་ལ་མ་བྱོན་པ་ཡིན་ནའི། འགྲོ་བ་མི་དུང་ཕྱུར་བདུན་པོ་དེ་གཅིག་གྱུར་ཡིན་པ། The oneness of the humanity. Equality of the humanity. ད་དེ་གཅིག་གྱུར་ཡིན་པ་དང་འདྲ་མཉམ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྲོག་ཆགས་ཅིག་ཡིན་ཕྱིན་ཆད་སྡུག་བསྔལ་འདོད་པ། བདེ་བ་མི་འདོད་པ། ག་རེ་ཟེར། སྡུག་བསྔལ་མི་འདོད་པ། བདེ་བ་འདོད་པ་གཅིག་གྱུར་རེད། བདེ་བ་མི་འདོད་མཁན་སྡུག་བསྔལ་འདོད་མཁན་སུ་ཡང་ཡོད་མ་རེད། དེ་དང་ཆབས་ཅིག་ཏུ་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ་དེ་གཅིག་གྱུར་རེད། དེ་དང་ཆབས་ཅིག་ཏུ་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ནུས་པ་ཡོད་པ་དེ་གཅིག་གྱུར་རེད། ནང་པའི་གཞུང་ལུགས་ནས་སེམས་ཅན་ཐམས་ཅད་བཏང་སྙོམས་ཆེན་པོ་བསྒོམ་པའི་སྐབས་ལ། གཅིག་གྱུར་ཡིན་པ་བསྒོམ་པའི་སྐབས་ལ་ཡང་རྒྱུ་མཚན་གཙོ་བོ་རབ་དེ་ནུས་པའི་ཐོག་འགྲོ་གི་རེད། The equality of potential. བྱས་ཙང་དེ་དེ་རིང་སང་ཉིན་བཤད་བསྡད་ཡག་གི་equality དེ་equality among equals མ་གཏོགས་equality among unequals ཡོང་ཡ་དེ་ཁག་པོ་ཞིག་ཆགས་ཡོད་རེད། Equality among unequal དེ་ག་འདྲས་ཡོང་དགོས་ཟེར་ན། ཚང་མ་ལོག་གི་ནུས་པ་potential གཅིག་གྱུར་ཡིན་པ་དེ་ཤེས་པ་ཡིན་ན། ཨ་ནི་དེའི་ཐོག་ནས་དངོས་ཡོད་ཀྱི་འདྲ་མཉམ་ཟེར་དེ་ཡོང་ཐུབ་པ་རེད། འོ་དེ་བསམ་དང་། ད་དེའི་ཆེད་དུ་ཆོས་རབ་རྣམ་འབྱེད་ཤེས་རབ་རེད། ད་མཐའ་མ་དེ་ཆོས་རབ་རྣམ་འབྱེད་ཤེས་རབ་རེད། ཆོས་རབ་རྣམ་འབྱེད་ཤེས་རབ་དེ་ག་འདྲས་བྱས་ནས་གོང་འཕེལ་བཏང་ཐུབ་པ་རེད། ཆོས་རབ་རྣམ་འབྱེད་ཤེས་རབ་དེ་discriminative power དེ། discipline དེ་ཡག་པོ་ཅིག་ཆགས་སོང་ན། ཨ་ནི་དེའི་དབང་གིས་ཡང་དག་པ་ག་རེ་རེད། ཡང་དག་པ་མ་དག་པ་ག་རེ་རེད། ཚུལ་བཞིན་ཡིན་པ་ག་རེ་ཚུལ་བཞིན་མ་ཡིན་པ་ག་རེ་དེ་དབྱེ་བ་ཕྱེ་ཐུབ་པ་དེ་དབྱེ་བ་ཕྱེ་སོང་ན་ཨ་ནི་བྱམས་བརྩེའི་གཞི་རྩ་ལ་བརྟེན་ནས་ཉེས་སྤྱོད་སྡོམ་ཡག་དང་དགེ་བའི་ཆོས་སྒྲུབ་ཡག་གཉིས་ཆ་དེ་ཡོང་ཐུབ་ཡག་ཅིག་ཐུགས་ཚད་མི་ཡོང་བ་རེད། ད་ད་གིན་མགོ་དེ་ལ་ཏོག་ཙམ་འཕྲོས་བཤད་ཕྱིན་པ་ཡིན་ཙང་དེ་ཏོག་ཙམ་ཐུང་ཐུང་ལ་ཆགས་སོང་། ཡིན་ནའི་དྲི་བ་དྲིས་ལན་གྱི་དུས་ཚོད་དགོས་ཀྱི་ཡོད་ཙང་ངས་ད་ལྟ་མཚམས་འདི་ལ་མཇུག་སྡོམ་བྱེད་ཀྱི་ཡིན། ད་གང་ཅི་འགྲོ་བ་མིའི་བཟང་སྤྱོད་ཉམས་པ་ལ་བརྟེན་ནས་འཇིག་རྟེན་འདིའི་རྒུད་ཚོགས་ཐམས་ཅད་དེ་ཡོང་གི་ཡོད་པ་དེ་སྒྲུབ་བྱེད་བཀོད་མ་དགོས་པར་དངོས་མཐོང་གི་བཟོ་འདྲ་ཅིག་རེད། ད་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ་ལ་བསམ་བློ་འགྱུར་བ་བཏང་པའི་ཐོག་ནས་ཡར་རྒྱས་བཏང་ཡ་མ་གཏོགས་པའི་ཁྲིམས་དང་བཙན་དབང་གི་ཐོག་ནས་བཏང་མི་ཐུབ་ཡ་དེ་དངོས་ཡོད་གནས་སྟངས་དེ་རེད། ད་བསམ་བློར་འགྱུར་བཅོས་བཏང་པའི་སྒང་ནས་ག་འདྲ་བྱེད་དགོས་ཟེར་ན་བསམ་བློ་ངོ་ཤེས་དགོས་རེད། བསམ་བློ་ངོ་ཤེས་སོང་ན་ཨ་ནི་བསམ་བློ་དེ་ཚུལ་བཞིན་ཡིན་པ་ག་རེ་རེད་ཚུལ་བཞིན་མ་ཡིན་པ་ག་རེ་རེད་དེ་རྣམ་འབྱེད་ཀྱི་ཤེས་རབ་དེ་ནི་དབྱེ་བ་ཕྱེ་དགོས་རེད། དེ་རྣམ་འབྱེད་ཀྱི་ཤེས་རབ་དེ་ནི་དབྱེ་བ་ཕྱེ་བའི་རྗེས་ལ་ཡ་ཚུལ་བཞིན་ཡིན་པ་དེ་བྱས་དེ་ཡར་རྒྱས་བཏང་ཡ་དང་ཚུལ་བཞིན་མ་ཡིན་པ་དེ་བྱས་དེ་ཉུང་རུ་བཏང་ཡ་དེ། ད་ལས་དོན་གཙོ་བོ་རང་དེ་རེད། བཟང་སྤྱོད་གོང་འཕེལ་བཏང་ཡག་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་བྱ་གཙོ་བོ་རང་དེ་རེད། དེ་ག་རེ་ཐོག་ནས་ཡོང་གི་རེད་ཟེར་ན་མཉམ་པའི་སེམས་དང་བྱམས་པའི་སེམས་དང་སྙིང་རྗེའི་སེམས་དེ་གསུམ་པོ་དེ་ཡོད་པ་ཡིན་ན་ཨ་ནི་ཁོ་རང་ཤུགས་ཡོང་གི་རེད་ཟེར། འོ་འདུག་སེ་དེ་དུས་ཚོད་ཐ་མ་དེ་དྲི་བ་དྲིས་ལན་ཆེད་དུ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ཨ་ཁུ་ཁྱེད་ལ་ང་ཡང་བཀའ་དྲིན་བླ་མེད་ལས་ཆེ་ཆེ་ཞུ་ཡིན། ཐུགས་རྗེ་གནང་།